ད་དེ་ནས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་ཡེ་ཤེས་ཀྱི་འཁྲུངས་སྐར་ལ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་བྱས་ན་ད་ག་སོང་། ང་ཚོས་ད་བྱང་ཆུབ་སེམས་ལ་མར་བློ་སྦྱང་བ་དེ་ཙམ་པ་ལས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་སེམས་སྦྱང་བ་དང་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་སེམས་སྦྱང་བ་སོགས་གཉིས་བྱས་ནས། ད་ག་ཚོད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་སྦྱང་བ་དེ་ཐོག་མར་ཨ་ནི་ག་རེ་བཏང་སྙོམས་བྱས། འོ་དེ་དེ་ག་རེ་བཏང་སྙོམས་བྱས། དེ་ནི་བཏང་སྙོམས་ཀྱི་རྗེས་སུ་ལ་མར་ཤེས་དྲིན་དྲན། དྲིན་གཟོ་ཡིད་འོང་གི་བྱམས་པ། དེ་ནི་སྙིང་རྗེ་ལྷག་བསམ། འོ་ད་དེ་བར་དུ་ཁ་སང་འོ་ད་སྒོམ་ཚུལ་དེ་འགྲོ་ཚུལ་ད་དེ་ནི། འོ་ད་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་འོ་ད་དེ་མཚམས་དེ་ལས་དེ་རེད་ས། ད་དེ་ནི་ག་རེ། འོ་ད་བདུན་པ། ད་རྒྱུ་འབྲས་མན་ངག་བདུན་ནང་བདུན་པ་དེ་ནི་ག་རེ་ད་ལྷག་བསམ། ལྷག་བསམ་གྱི་རྗེས་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཚུལ། ད་བྱང་ཆུབ་སེམས་སྒོམ་འོང་དུས་ཙམ་པ་ལ། བདེ་ལམ་ནང་ཚང་མ་གསུངས་ཡིན་དོ། སྤྱི་བོ་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། ད་རང་གི་སྤྱི་བོ་ལ། འོ་ད་དྲིན་ཅན་རྩ་བའི་བླ་མ་དེ་སྒོམ་བཞིན་པ་ཡང་གསལ་བཏབ་བཞིན་པའི་ངང་ནས་ནི། ད་ནི་ག་རེ། ལྷག་བསམ་སྒོམ་པའི་གནས་སྐབས་སུ་ཨ་ནི་ག་རེ་སེམས་ཅན་ཐམས་ཅད་ཨ་ནི་ག་རེ་འོ་ད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་དང་ཨ་ནི་ག་རེ། བདེ་བ་དེ་ཨ་ནི་ག་རེ་འོ་ད་སོ་སོ་རང་ཉིད་གཅིག་པུ་གིས་ཨ་ནི་ག་རེ་ཐུགས་སེ་སྒྲུབ་ཀྱི་ཡིན་ཟེར་ལབ་ན་འོ་ད་ཐུགས་སེ་ལྷག་པའི་བསམ་པ་དེ་བཤད་འོང་དུས་ཙམ་པ་ལ། དེ་འདྲ་ཡིན་ཨ་ནི་ག་རེ་ད་ལྟ་ཁྱོད་རང་ལ། ཨ་ནི་ག་རེ་འོ་ཡ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པ་གི་ནུས་པ་ཡོད་རེད་ཟེར་ན་འོ་ད་ད་ལྟ་ནི། ཨ་ནི་ག་རེ་འོ་ད་ད་ང་ལ་དེ་ནི་ནུས་པ་མི་འདུག་ད་དེ་ལྟ་བུའི་ནུས་དེ་མཁན་གྱི་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བ་དང་ཨ་ནི་ག་རེ་བདེ་བ་སྒྲུབ་ཐུབ་པ་གི་ནུས་པ་དེ་སུ་ལ་འདུག་ལྟ་བུ་དེ་བསམ་པ་ལས་ཨ་ནི་ག་རེ། འོ་ད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་འོ་ད་དེ་ཨ་ནི་ག་རེ་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ད་དེ་ལ་སངས་རྒྱས་དེ་ལ་ཨ་ནི་དེ་འདྲ་གི་ནུས་པ་དང་འདུག་དེ་ཡིན་དུས་ག་རེ། འོ་ད། འོ་ན་ཁྱོད་ལ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ནུས་པ་ཡོད་དམ་ཞེ་ན། ད་ལྟ་ནི་སེམས་ཅན་གཅིག་ཀྱང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ནུས་པ་མི་འདུག་རོ། ད་སེམས་ཅན་ཐམས་ཅད་ཀྱི་ཨ་ནི་ག་རེ་འོ་ད་སྡུག་བསྔལ་སེལ་ནས་གཏན་དུ་བདེ་བ་ལ་འགོད་པ་གི་ཨ་ནི་ནུས་པ་ཁྱེད་རང་ལ་ཡོད་རེད་ཟེར་ན། རང་གིས་རང་ལ་དྲི་བ་ཞིག་བཏང་འོང་དུས་ཨ་ནི་ག་རེ་ད་དེ་ད་ལྟ་ང་ལ་དེ་ནི་མི་འདུག་ད་ནི་ག་རེ། ད་ནི་ཨ་ནི་སེམས་ཅན། ད་ལྟ་ནི་ཨ་ནི་སེམས་ཅན་གཅིག་གིས་ཀྱང་ཨ་ནི་ག་འོ་ཡ་ཨ་ནི་ག་རེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པ་གི་ནུས་པ་མི་འདུག་ད་སེམས་ཅན་གཅིག་ཡང་ཨ་ནི་སངས་རྒྱས་ས་ལ་ཡང་འགོད་པ་གི་ནུས་པ་མི་འདུག་འོ་ད་ནི་ག་རེ། ད་ལྟ་ང་ལ་དེ་ནི་ནུས་པ་མེད་པ་ཙམ་དུ་མ་ཟད་ཨ་ནི་ཉན་རང་དགྲ་བཅོམ་པའི་འབྲས་བུ་དེ་འདྲ་ཞིག་ཐོབ་པ་ཡིན་ན་ཡང་སེམས་ཅན་གྱི་དོན་ཉི་ཚེ་བ་ཅིག་མ་གཏོགས་ཅིག་གིས་ཨ་ནི་ག་རེ་འོ་ད་སེམས་ཅན་ཐམས་ཅད་ཀྱི་ནི་ག་རེ། འོ་ད་དོན་མཐར་ཕྱིན་པ་དེ་འོ་ད་དུས་སུ་སྒྲུབ་ཐུབ་ཀྱི་མི་འདུག་འོ་ད་དེ་མ་ཟད་ག་རེ་ཉན་རང་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཙམ་དུ་མ་ཟད་ཨ་ནི་ག་རེ། བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་ཡང་ཨ་ནི་ག་རེ་དོན་གཉིས་མཐར་ཕྱིན་པ་དེ་འདྲ་ཨ་ནི་བྱེད་ཐུབ་ཀྱི་མི་འདུག་ད་དེ་ཡིན་དུས་ག་རེ། ད་སེམས་ཅན་ཐམས་ཅད་ཀྱི་ཨ་ནི་ག་རེ་དོན་རྫོགས་པ་ཅིག་བྱེད་པ་ལ་ཨ་ནི་ག་རེ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཡིན་དུས་ག་རེ་འོ་ད། འོ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ག་རེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལབ་དུས་བར་དུ་ད་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཨ་ནི་ག་རེ་སྔར་ཡི་གེ་སྐྱབས་འགྲོ་ཡི་སྐབས་སུ་ལས་ཨ་ནི་ག་རེ་འོ་ད་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་བསམ་བྱས། འོ་ད་དེ་ལྟ་བུ་ཨ་ནི་ག་རེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པ་དེ་ཨ་ནི་ག་རེ་བདེ་བ་སྒྲུབ་པ་དེ་ནུས་པ་དེ་སངས་རྒྱས་ལ་འདུག་བསམ་ནས་ད་དེ་ག་དུས་སངས་རྒྱས་ཀྱི་ཡོན་ཏན་ཚོ་ཡག་པོ་ག་ད་ངེས་པ་ཡག་པོ་དྲངས་བསྡད་ཡོད་ན་འོ་ད་དེ་ལྟ་བུ་ཨ་ནི་ག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་ནས། འོ་ད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་འོ་ད་བསམ་པ་དེ་ལ་ཨ་ནི་ག་བྱང་ཆུབ་ཀྱི་སེམས་ཟེར་ལབ་ན་འོ་ད་བྱང་ཆུབ་ཀྱི་སེམས་དུ་བཤད། བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཟེར་འོ་ད་དེ་འདྲ་ཞིག་ཡིན་ས་རེད། ཨ་ཡ། ད་དེ་ལ་ནང་དུ་སོང་ཡིན་དོ། ཨ་ཡ། ད་དེ་ལྟ་བུ་རོ། ད་སེམས་ཅན་ཐམས་ཅད་ཨ་ནི་རྫོགས་པའི་སངས་རྒྱས་ཀྱི་ས་ལ་ཡང་འགོད་ཡག་གི་ཨ་ནི་ནུས་པ་དེ་ཨ་ནི་སུ་ལ་ཡོད་ན། ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡོད་རེད་ཟེར། ད་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡོད་པའི་རྒྱུ་མཚན་དེ་ད་སངས་རྒྱས་ལ་ཡོན་ཏན་འདི་འདྲ་ཡོད་རེད་ཟེར་ན། ད་སངས་རྒྱས་ཀྱི་འོ་ཡ་ཁོང་གི་སྐུའི་ཡོན་ཏན་ལ་བཞག་པ་ན་མཚན་དང་དཔེ་བྱད་འོ་ད་ས་ཚོགས་ཀྱིས་སྤྲས་པ་དང་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཟེར་ན་རོ། ད་དེ་ན་འདི་མཚན་དང་དཔེ་བྱད་ཀྱི་མ་གྲངས་ཀ་ཙམ་གྱིས་མ་གཏོགས་ཀྱི་གི་དེ་ཚོ་རེ་རེ་བཞིན་དུ་ཨ་ནི་ག་རེ་ཡོན་ཏན་དང་བྱེད་ལས་དེ་ཚོ་ཨ་ནི་བར་གྱི་ཤེས་ཐུབ་ཀྱི་མ་རེད་ཟེར་བ། ད་དེ་ཚོ་མཚན་དང་དཔེ་བྱད་དེ་ཚོ་གི་ངོ་བོ་དང་བྱེད་ལས་དེ་ཚོ་ཡང་གི་ཞིབ་ཚགས་པོ་དེ་འདྲ་ཤེས་འདོད་ཡོད་ན་དེ་ནི་ག་རེ། རྗེ་བཙུན་བྱམས་པ་མགོན་པོ་གསུང་མངོན་རྟོགས་རྒྱན་འོ་སྐབས་བརྒྱད་པ་ནང་ལོགས་ཨ་ན་དེ་ཚོ་དཔེ་གསལ་པོ་ཞེ་པོ་གསུངས་ཡོང་གི་རེད། དེ་ཡིན་ད་ལྟ་སྐུའི་ཡོན་ཏན་ལ་མཚན་དང་དཔེ་བྱད་ཀྱི་འོ་ད་དེ་ཚོ་སྤྲས་བསྡད་མཁན། འོ་ད་གསུང་གི་ཡོན་ཏན་ལ་བཤད་པ་ཡིན་ན་ད་སངས་རྒྱས་ཀྱི་གསུང་གི་ཡོན་ཏན་ལ་བཤད་པ་ཡིན་ན་ཨ་ནི་འབད་རྩོལ་མེད་པར་ཡན་ལག་60་དང་ལྡན་པའི་གསུང་དབྱངས་ཟེར། འོ་ད་གསུང་དབྱངས་ཡན་ལག་60་དང་ལྡན་པ་ད་སངས་རྒྱས་ཀྱི་གསུང་དེ་ལས་གང་ལྟར། སེམས་གཙོ་བོ་ནི་འབད་བརྩོན་ནི་ཆོས་ནི་མི་དགོས་པའི་ཐོག་ནས་རོ། འོ་ད་འབད་བརྩོན་མེད་པའི་ཐོག་ནས་ཨ་ནི་ག་རེ་གསུང་དེ་ལས་གསུང་གི་ཡོན་ཏན་དེ་ལ་ཡིན་ད་གསུང་དབྱངས་ཡན་ལག་60་དང་། དབྱངས་སྐད་ཅིག་རེ་རེས་ཀྱང་སེམས་ཅན་རང་རང་གི་ ག་རེ་སྐད་དང་མཐུན་པའི་ཨ་ནི་ཆོས་སྟོན་ཡག་ནུས་པ་འོ་ད་སངས་རྒྱས་ཀྱི་གསུང་ལ་མོས་པ་ཐོས་ཟེར་རེད་ཟེར་བ། སངས་རྒྱས་ཀྱིས་ཡིན་ནའི་མ་གསུངས་གཅིག་གིས་མ་གསུངས་པ་ཡིན་ན་ཡང་གདུལ་བྱ་སོ་སོ་སོ་གི་ཨ་ནི་ག་རེ་འོ་ད་ནི་ག་རེ་སྐད་རིགས་མི་འདྲ་བ་ག་ཚོད་ཅིག་ཡོད་པ་ན་སོ་སོ་རང་གི་སྐད་དུ་མ་གོ་ཡག་གི་འོ་ད་དེ་འདྲ་གི་སངས་རྒྱས་ཀྱི་གསུང་གི་ཡོན་ཏན་ཐུགས་སུ་ཡོད་རེད། དེ་ནས་ཐུགས་ཀྱི་ཡོན་ཏན་ལ་ཆ་བཞག་པ་ཡིན་ན་ཨ་ནི་ག་རེ། ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་འོ་ད་གང་ལྟར་ཤེས་བྱ་ཐམས་ཅད་ཇི་ལྟ་བ་དང་ཇི་སྙེད་པ་གིས་བསྡུས་པའི་ཨ་ནི་ག་རེ་ཆོས་དེ་ཐམས་ཅད་ལག་མཐིལ་ན་བྱུ་རུ་ར་བཞག་པ་བཞིན་དུ་ཨ་ནི་མངོན་སུམ་དུ་གཟིགས་བསྡད་མཁན། འོ་ད་མངོན་སུམ་དུ་གཟིགས་བསྡད་མཁན་ད། འོ་ད་བརྩེ་བའི་ཡོན་ཏན་གྱི་ཆ་ནས་བཤད་པ་ཡིན་ན་སེམས་ཅན་ཐམས་ཅད་ལ་དེ་ག་རེ་མ་བུ་གཅིག་པ་གི་བརྩེ་བ་ནང་བཞིན་བྱས་ནས་འོ་ད་ཐུགས་རྗེ་ཆེན་པོ་དེ་ཉེ་རིང་མེད་པ་འོ་ད་དུས་སུ་འཇུག་པ། གདུལ་བྱ་འདུལ་བའི་དུས་ལ་བབ་འོ་དེ་ཙམ་པ་ལ་ཨ་ནི་སྐད་ཅིག་ཀྱང་མི་གཡོ་བ། འོ་ད་དེ་ནི་ག་སངས་རྒྱས་ཀྱི་ཕྲིན་ལས་དེའང་འབད་མེད་ལྷུན་གྲུབ་ཏུ་འཇུག་བསྡད་མཁན་གྱི་རོ། འབད་རྩོལ་ཆུང་དུ་མི་དགོས་འབད་མེད་ལྷུན་གྲུབ་ཏུ་འཇུག་བསྡད་མཁན་གྱི། འོ་ད་སྐུ་གསུང་ཐུགས། འོ་ད་སྐུ་དང་གསུང་དང་ཐུགས་ཀྱི་འོད་ཟེར་རེ་རེ་རོ། འོད་ཟེར་རེ་རེ་ཙམ་ཕར་རོ་སྤྲོས་པ་དེ་གི་ཡང་ཨ་ནི་སེམས་ཅན་དཔག་ཏུ་མེད་པ་འོ་ད་དེ་འདྲ་གི་ཨ་ནི་ག་རེ་འོ་ད་དོན་མཛད་ནས་འོ་ད་སེམས་ཅན་མང་པོ་གི་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ཡག་གི་ནུས་པ། འོ་ད་དུ་སངས་རྒྱས་ལ་ནི་གང་དུ་ཡོན་ཏན་ཐུགས་སུ་ཡོད་པ། ད་མདོར་ན་ཨ་ནི་ག་རེ་ཡོན་ཏན་གྱི་རིགས་ཐམས་ཅད་དང་ལྡན་ཞིང་ད་སངས་རྒྱས་ཟེར་ཡང་ད་ཡོན་ཏན་གྱི་རིགས་ཐམས་ཅད་དང་ལྡན་ཞིང་། འོ་ད་སྐྱོན་གྱི་རིགས་ཐམས་ཅད་དང་བྲལ་བ་འོ་ད་ནི་ག་རེ། འོ་ད་དེ་རོ་ཡོན་ཏན་གྱི་རིགས་ཐམས་ཅད་དང་ལྡན་པ་དང་སྐྱོན་གྱི་རིགས་ཐམས་ཅད་དང་ཨ་ནི་ག་རེ། འོ་ད་བྲལ་བ་དེ་ཡང་དག་པར་རྫོགས་པའི་སངས་རྒྱས་རེད་འདུག་འོ་ད་དེ་ལྟ་བུའི་སངས་རྒྱས་ཤིག་ཐོབ་དགོས་ཀྱི་འདུག་དེ་ཡིན་དུས་ག་རེ། རང་གཞན་གཉིས་ཀ་ཡི་དོན་མཐར་ཕྱིན་པ་ཞིག་བྱས་པ་ཡིན་ན་ད་རང་གི་དོན་དང་གཞན་གྱི་དོན་རང་གཞན་གཉིས་ཀ་གི་དོན་མཐར་ཕྱིན་པ་ཞིག་བྱས་པ་ཡིན་ན་འོ་ད་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་དགོས་ཀྱི་འདུག་བསམ་ནས་འོ་ད་འདུག་སེ། འོ་ད་ཐོབ་དགོས་ཐོབ། སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་དགོས་པ་འདུག་པས་ད་བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ག་རེ་མྱུར་བ་མྱུར་བ་འོ་ད་དེ་མགྱོགས་པ་མགྱོགས་པ་ཡ་གང་ད། འོ་ད་དེ་ལྟ་བུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན་སྙམ་པའི་འོ་ད་དུ་སེ་བསམ་པ་སྦྱང་བ་དེ་ཙམ་ལ་ད་བྱང་ཆུབ་ཀྱི་སེམས་ཞེས་ཟེར་ལ་ནོར་བ་འོ་ད། ད་དེ་འདྲ་ཅིག་ཡོང་བ་བྱེད་པ་ལ་སྔོན་ལ་དེ་ནི་ག་ལྷག་བསམ་དང་སྙིང་རྗེ་དང་དེ་ནི་འོ་ཡ་དེ་ནི་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་ལ་སོགས་པ་འོ་དེ་ཚོ་ང་སྔོན་དུ་འགྲོ་དགོས་ར་འོ་ད་དེ་འདྲ་གི་ཐོག་ནས་ནི་ག་རེ། འོ་ད་དེ་ནི་ག་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་ལ་ནོར་འོ་ད་དུ་སེམས་ས་རེད། འོ་ཡ། འོ་ད་དུ་བྱས་ན་དེ་ནི་ག་རེ། འོ་ད་དེ་ཡིན་ཏེ་ད་བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་དུ་སེམས་བསྐྱེད་བྱས་ཨ་ནི་སེམས་བསྐྱེད་ཀྱི་མཇུག་ལ་ཡང་ཨ་ནི་ག་རེ། འོ་ད་རང་གི་སྤྱི་བོའི་ཨ་ནི་ག་རེ་དྲིན་ཅན་རྩ་བའི་བླ་མ་དེ་ལ་གསོལ་འདེབས་བྱས་འོ། ཨ་ནི་ག་རེ་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས་ཨ་ནི་ག་རེ། སྤྱི་བོའི་བླ་མ་ལྷ་ཡི་སྐུ་ཡི་སྐུ་ལས་སྐུ་གཉིས་པ་ཞིག་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱུང་ནས་རང་ལ་ཐིམ་ཟེར། འོ་ད་ཡ། རང་གི་སྤྱི་བོ་དྲིན་ཅན་རྩ་བའི་བླ་མ་དེ་ལ་གསོལ་བ་བཏབ་བྱས་གསོལ་བ་བཏབ་པ་དེ་གིས་རྐྱེན་བྱས་ནས་ཨ་ནི། རང་གི་སྤྱི་བོའི་དྲིན་ཅན་རྩ་བའི་བླ་མ་དེ་ལས་ཨ་ནི་ག་རེ། རང་འདྲ་གཉིས་པ་ཅིག་རོ་སྐུ་གཉིས་པ་ཅིག་འོ་ད། སྐུ་གཉིས་པ་ཅིག་མར་མེ་གཅིག་ལས་གཉིས་མཆེད་ཟེར་མར་མེ་གཅིག་ལས་གཉིས་བྱུང་བ་ནང་བཞིན་བྱས་ནས་ཨ་ནི་ག་རེ་འོ་ད་རང་ལ་མར་ཐིམ་ནས་རོ། འོ་བླ་མའི་སྐུ་གཅིག་རང་ལ་མར་ཐིམ་པས་ཨ་ནི་རང་ཉིད། འོ་ཡ་སེང་གེ་ཆེན་པོ་ཡ་བརྒྱད་ཀྱིས་བཏེགས་བསྡད་མཁན་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར། འོ་ཡ་དེ་ནས་སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་ལ་ཟེར་འོ་ད་སེང་གེ་ཆེན་པོ་ཡ་བརྒྱད་ཀྱིས་བཏེགས་བསྡད་མཁན་རིན་པོ་ཆེའི་ཁྲི་པ་མཐོ་ཞིང་ཡངས་པ། འོ་ད་དེ་བཞིན་གང་ལས་ཨ་ནི་ག་རེ་པད་མའི་གདན་ཟླ་བའི་གདན་ཉི་མའི་གདན་གདན་སུམ་བརྩེགས། འོ་ད་དེ་འདྲའི་གི་གདན་གྱི་སྟེང་དུ་ལ་ཨ་ནི་སོ་སོ་རང་ཉིད་ཨ་ནི་ག་རེ་འོ་ད་རྒྱལ་བ་ཤཱཀྱ་ཐུབ་པ་རོ། འོ་ད་ནི་ག་རེ་རང་ཉིད་རྒྱལ་བ་ཤཱཀྱ་ཐུབ་པ་སྐུ་ལམ་མེར་གྱུར་སོང་བསམ་བསམ་བྱས་ནས་འོ་ད་དུས་སུ་དགོངས་བྱས་ནས་རོ། ད་ཁ་སང་ཡིག་གང་ལས་ཨ་ནི་ཚོགས་ཞིང་གི་གཙོ་བོ་བླ་མ་ཐུབ་པའི་དབང་པོ་རོ་གང་ད། འོ་ད་ཐུབ་པ་ཤཱཀྱ་ཐུབ་པ་དགོངས་རྒྱ་འོ་ད་དེ་ནང་བཞིན་བྱས་ནས་རང་ཉིད་དུས་སུ་རོ་ད་དེ་གི་སྐུ་ལ་བ་གྱུར་སོང་བསམ་བྱས། འོ་ད་ཞེས་པ་ནི་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པར་གྱུར་པའི་མོས་པ་བྱས་ཟེར་འོ་ད་བཞུགས་སྟངས་དེ་ཨ་ནི་རྡོ་རྗེ་སྐྱིལ་ཀྲུང་ཚུལ་བཞུགས་བསྡད་མཁན་རོ་འོ་ད་གང་ལྟར་ཀྱང་ཚོགས་ཞིང་གི་གཙོ་བོ་རྒྱལ་བ་ཤཱཀྱ་ཐུབ་པ་ནང་བཞིན་བྱས་འོ་ད་སོ་སོ་རང་ཉིད་དེ་ལ་བ་དེ་འདྲ་ཅིག་ལ་གྱུར་སོང་བསམ་བྱས་མོས་པ་བྱས། ད་མོས་པ་བྱས་ནས་རང་ཐུབ་པའི་དབང་པོ་གསལ་བའི་ངང་ནས་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྣམ་པར་སྤྲོས་ནས་སེམས་ཅན་ཐམས་ཅད་ལ་བཏང་ཟེར་འོ་ད་རང་ཉིད་བླ་མ་ཐུབ་པའི་དབང་པོའི་ངོ་བོ་ལ་ཨ་ནི་ང་སངས་རྒྱས་བྱས་སངས་རྒྱས་ནས་ཨ་ནི་ག་རེ། རང་གི་ལུས་དང་ལོངས་སྤྱོད་དང་དགེ་བའི་རྩ་བ་དང་བཅས་པ་དེ་ཐམས་ཅད་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དེ་ཐམས་ཅད་བདུད་རྩི་ཨ་ནི་ག་རེ་འོ་ད་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་འོ་ད་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་དེ་འདྲ་གི་རྣམ་པ་ལ་རོ་འོ་ད་སྤྲོས་ནས་རང་གི་ལུས་ལོངས་སྤྱོད་དགེ་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་དེ་ཐམས་ཅད་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་དེ་འདྲ་གི་རྣམ་པ་ལ་སྤྲོས་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཕར་བཏང་། སེམས་ཅན་ཐམས་ཅད་ལ་བཏང་བ་དེ་བཏང་བས་ཨ་ནི་སེམས་ཅན་ཐམས་ཅད་ཀྱི་མངོན་མཐོ་ངེས་ལེགས་ཀྱི་བདེ་བ་ཕུན་སུམ་ཚོགས་པ་ཐོབ་པར་མོས་པ་བྱས་ཟེར་བ་ད་སེམས་ཅན་ཐམས་ཅད་ལ་བསྟན་པ་བཏང་འོང་དུས་ཙམ་པ་ལ་ད་སེམས་ཅན་ཐམས་ཅད་ཨ་ནི་ག་མངོན་མཐོ་དང་ངེས་ལེགས་འོ་ད་མངོན་མཐོ་ལྷ་དང་མི་དང་ དེ་ནི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའོ། འོ་ད་དེ་ཐམས་ཅད་ཀྱི་དེ་ནི་ག་རེ། འོ་ད་བདེ་བ་ཕུན་སུམ་ཚོགས་པ་དེ་ཐམས་ཅད་ཨ་ནི་སེམས་ཅན་ལ་ཐོབ་སོང་བསམ་མོས་པ་བྱེད་ཞེས་དང་། འོ་ད་དུ་སུ་དགོངས་ཀྱིན་ཟེར། འོ་ཡ། འོ་ད་དེ་ནི་ཡིན་ས་དེ་ལམ་ད་དེ་ལ་ཡང་ཏིས་ཡང་དམིགས་པ་ནི་མ། དམིགས་རྣམ་ལ་ཏིས་པ་རྒྱས་པ་ནི་འདི་ནི་བྱང་སང་ན་ཡང་འདི་འདྲའི་བསམ་བློ་གཏོང་ཆོག་ཡ་ཟེར་རོ། རང་ཉིད་ཐུབ་པའི་དབང་པོ་གསལ་ཡོད་རོ། གང་ལྟར་འོ་ད་རང་ཉིད་དེ་བླ་མ་ཐུབ་པའི་དབང་པོ་ངོ་བོ་ལ་ཡང་གསལ་ནས་རོ། གསལ་བའི་ངང་ནས་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དེ་ཐམས་ཅད་བདུད་རྩི་འོད་ཟེར། ང་ག་རྣམ་པ་ལྔ་རོ། བདུད་རྩི་འོད་ཟེར་ག་འོ་རྣམ་པ་ལྔ་ཡིན་རོ། འོད་ཟེར་རྣམ་པ་ལྔ། འོད་ཟེར་སྣ་ལྔ་ཡི་རྣམ་པ་ཅན་རོ། འོད་ཟེར་མི་འདྲ་བ་དེ་འདྲ་གང་རོ། འོ་ད་བདུད་རྩི་རྣམ་པ་བདུད་རྩི་མི་འདྲ་བ་ག་སྣ་ཁ་ལྔ་ཡི་ཨ་ནི་ག་རོ། འོ་ད་འོད་ཟེར་དང་བཅས་པ་དེ་འདྲ་གི་རྣམ་པ་ཅན་ལ་ཨ་ནི་ཚ་དམྱལ་གྱི་གནས་སུ་ལ་ཕར་རེག་པ་ཙམ་གྱིས་རོ། འོད་དང་བདུད་རྩི་མཚུངས་པ་ཚ་དམྱལ་གྱི་གནས་སུ་རེག་པ་ཙམ་གྱིས་ཚ་ཡི་གདུང་བ་ཐམས་ཅད་སེལ་ནས་ཨ་ནི་ག་ད་འོ་ད་དེ་ཐམས་ཅད་པའི་བསིལ་ཡི་བདེ་བ་ཐོབ་པ་དེ་འདྲ་དང་། གྲང་དམྱལ་གྱི་གནས་སུ་ལ་དཔེར་ན་ག་ད་ཆགས་པའི་ཨ་ནི་ག་རེ་འོ་ད་སྡུག་བསྔལ་སྣ་དེ་ག་ཨ་ནི་ག་རེ་འོ་ད་དེ་སོང་ལ་ཨ་ནི་ག་རེ་འོད་དང་བདུད་རྩི་དེ་རེག་པ་ཙམ་གྱིས་ཨ་ནི་ག་རེ་དེ་སོང་བ་ཆགས་གདུང་གང་ད་ཆགས་པའི་གདུང་བ་དེ་ནི་བ་སེལ་ནས་ཨ་ནི་དྲོ་བ་དང་། ཡི་དྭགས་ཀྱི་གནས་སུ་ཨ་ནི་ག་རེ་འོད་དང་བདུད་རྩི་བ་དེ་སོང་བ་རེག་པ་ཙམ་གྱིས་ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་ཐམས་ཅད་སེལ་བ་དང་། དུད་འགྲོའི་གནས་སུ་ལ་ཨ་ནི་ག་རེ་འོ་ད་འོད་དང་བདུད་རྩི་དེ་ཚོ་ཕོག་པ་ཙམ་གྱིས་ཨ་ནི་གླེན་ལྐུགས་དང་གླེན་ལྐུགས་སེལ་བ། འོ་ད་གླེན་ཞིང་གཏི་མུག་པའི་སྡུག་བསྔལ་ལ་སོགས་པ་འོ་ད་ཐམས་ཅད་སེལ་ནས། འོ་ད་ནི་ག་རེ་འོད་དང་བདུད་རྩི་དེ་ཚོ་རེག་པ་ཙམ་གྱིས་འགྲོ་བ་དེ་དང་དེ་གི་རོ། འོ་ད་འགྲོ་བ་རིགས་དྲུག་སེམས་ཅན་དེ་དང་དེ་གི་སྡུག་བསྔལ་ཐམས་ཅད་ཕར་སེལ་བར་ནུས་པའི་འོད་ཟེར་དེ་ཕར་ནི་ག་རེ་ཅིག་ནམ་མཁའི་གར་ཁྱབ་ལ་འོ་ད་ག་ད་འོ་ད་སེམས་ཅན་གྱི་ཁྱབ་པ་འོ་ད་དེ་ནང་བཞིན་བྱས་ནས་ད་ག་ད་འོད་ཟེར་ལ་ཕར་སྤྲོས་ནས་རོ། ད་འོད་ཟེར་དེ་ག་ད་མཁའ་ཁྱབ་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ལ་མར་ཁྱབ་པ་སྤྲོས་བྱས། འོ་ད་སྤྲོས་ནས་འོད་ཟེར་དེ་ལུས་ལ་ཕོག་པ་ཙམ་གྱིས་ཨ་ནི་རིགས་དྲུག་སོ་སོ་གི་སྡུག་བསྔལ་དང་། འོ་ད་སྡིག་སྒྲིབ་བག་ཆགས་དང་བཅས་པ་དེ་ཐམས་ཅད་སྦྱངས་ནས། འོ་ད་ནི་ག་རིགས་དྲུག་གི་སེམས་ཅན་དེ་ཐམས་ཅད་ཐུབ་པའི་དབང་པོ་ལ་ཡང་སྐུར་གྱུར་བྱས། འོ་ཡ་ད་གང་ད་རིགས་དྲུག་གི་སེམས་ཅན་དེ་ཐམས་ཅད་ཨ་ནི་ག་རེ་གང་ད་སྟོན་པ་ཐུབ་པའི་དབང་པོའི་སྐུ་ལ་ཡང་དེ་གང་ད་སངས་རྒྱས་བྱས། འོ་ད་སྣོད་ཀྱི་འཇིག་རྟེན་དུ་སོང་ལ་ཕར་ཨ་ནི་འོད་དང་ཨ་ནི་ག་བདུད་རྩི་དེ་ཕར་ཕོག་འོང་དུས་ཙམ་པ་ལ་ཨ་ནི་ག་རེ་འོ་ཡ་སྣོད་ཐམས་ཅད་དག་པའི་ཞིང་དུ་གྱུར་པ་འོ་ད་དུ་སུ་མོས་བྱས་ན་འོ་ད་དུ་སུ་ཏོག་ཙམ་རྒྱས་པ་ན་རོ། དམིགས་རྣམ་ཏོག་ཙམ་རྒྱས་པ་ན་བསམ་སོང་ན་འོ་ད་དེ་འདྲ་བྱང་ཐུབ་ན་ཡག་པོ་ཡོད་ས་རེད། འོ་ད་དེ་བྱང་ནས་དེ་ནས་ག་རེ་དེ་གི་མཇུག་ཏུ་ལ་ཨ་ནི་ག་རེ། ད་དེ་ནི་ག་མཇུག་ཏུ་ཇི་ལྟར་བྱ་བ་ནི་སྔར་བཞིན་ཡིན་ལ། ད་མཇུག་ཏུ་ནི་ག་བསྔོ་བ་སྨོན་ལམ་བྱ་བ་ད་གང་ལ་བཤད་དེ་ཡང་གཅིག་པ་རེད་བ། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ནི་སྔར་བཞིན་ཡིན་ཟེར་བ་ནི་འོ་ད་དུ་ཟེར་རེད། ད་ནི་ག་རེ། རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་སེམས་སྦྱང་བ་དེ་ལ་ཨ་ནི་ག་སྦྱོར་བ་དང་དངོས་གཞི་མཇུག་གསུམ་ནང་ད་དངོས་གཞི་དེ་ད་ཐོག་མ་བཏང་སྙོམས་སྒོམ་པ་ནས་ན་བྱང་ཆུབ་ཀྱི་སེམས་བསྐྱེད་པའི་བར་དེ་ལ་ཨ་ནི་ག་དངོས་གཞི་དེ་བྱས། ད་མཇུག་དེ་ལ་བསྔོ་བ་སྨོན་ལམ་བྱས་བྱས་ནས་རོ། བསྔོ་བ་སྨོན་ལམ་གྱི་རྒྱས་བཏབ་བྱས་ནས་རོ། འོ་ད་དུ་བྱས་ནས་དེ་ནི་བསྙེན་པ་ཐུན་མཚམས་སུ་ཨ་ནི་ག་རེ་འོ་ད་འགྱུར་བ་དེ་རེད། ཨ་ཡ། ད་ག་སོང་ང་ཚོས་འདི་ནས་མ་ཞིག་དེ་རོ། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ད་ལས་ཨ་ནི་ག་རེ། རྩ་བའི་ས་བཅད་གཉིས་ཡོད། བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་ན་རོ། རྩ་བའི་ས་བཅད་གཉིས་བྱས། ད་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དེ་ལ་ཡང་བྱང་ཆུབ་ཏུ་སེམས་བསྐྱེད་པ་དངོས་དང་། སེམས་བསྐྱེད་ཆོ་གས་བཟུང་བའི་ཚུལ་ལོ་ཟེར་གཉིས་བྱས། ད་བྱང་ཆུབ་ཏུ་སེམས་བསྐྱེད་པ་དངོས་ཟེར་ཡ་དེ་ལ་ཡང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་གཉིས་བྱས། འོ་ད་དང་པོ་ག་རེ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་ཟེར་བ་ད་དེ་ལ་ས་བཅད་ཨ་ནི་ག་རེ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་གཉིས་བྱས་ནས་རེད་བ། ད་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ཟེར་བ་ད་སྦྱོར་བ་ནི་དངོས་གཞི་མཇུག་གསུམ། འོ་ད་དེ་ཚར་ནས་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ཚར་ནས་ད་གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ཟེར་བ། ད་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་དེ་ལ་ཡང་ཨ་ནི་ག་རེ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྣམ་གཞག་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལྟ་བ་སོགས་སྔར་བཞིན་ཡིན་ཟེར་ན། འོ་ཡ་ད་ཐུན་མཚམས་ཀྱི་གནས་སྐབས་སུ་ཨ་ནི་ག་རེ་བྱམས་པ་དང་སྙིང་རྗེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྣམ་གཞག་སྟོན་བསྡད་མཁན་གྱི་ཨ་ནི་ག་རེ་རྒྱལ་བའི་གསུང་རབ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་སོགས་ཨ་ད་ལྟ་ཀློག་བྱས། ཨ་ད་དེ་འདྲ་བྱས་མ་གཏོགས་ཡང་དཔེ་གང་བྱུང་དེ་འདྲ་མི་ཀློག་པ། ཨ་ད་དེ་གང་བཤད་དེ་ཨ་ནི་གཅིག་པ་ཡིན་གསུངས་ཡོད་རེད། ཨ་ཡ། ད་གཉིས་པ་བདག་གཞན་མཉམ་བརྗེ་གི་སྒོ་ནས་རེད་བ། འོ་ད་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས། འོ་ད་བསྐྱེད་ཚུལ་དེ་རེད། འོ་ད་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ལ་ནམ་རྒྱུན་ཨ་ནི་བློ་སྦྱོང་བློ་སྦྱོང་ཟེར་དེ་རེད་བ། བློ་སྦྱོང་ཚིག་བརྒྱད་མ། བློ་སྦྱོང་དོན་བདུན་མ་ཟེར་དེ། ཨ་ད་བློ་སྦྱོང་སྐོར་ཕྱག་དཔེ་དེ་འདྲ་མང་པོ་འདུག་བློ་སྦྱོང་བརྒྱ་རྩ་ཟེར་དེ་འདྲ་ཕྱག་དཔེ་མང་པོ་འདུག་འོ་ད་དེ་ནང་ལ་གཙོ་བོ་ག་ཟེར་ན། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་གཙོ་བོ་གསུང་གི་ཡོད་རེད། འོ་ད་དེ་འདྲའི་ཆ་ནས་དེ་ལ་བློ་སྦྱོང་ཟེར་ན་རེད་བ། འོ་བདག་གཞན་མཉམ་བརྗེ་དང་གཏོང་ལེན་གཉིས་པོ་དེ་ཨ་ནི་ག་རེ་འོ་ད་དུ་སེ། སྒོམ་ཚུལ་ད་ག་ད་མན་ངག་དེ་ལ་བློ་སྦྱོང་བློ་སྦྱོང་ཟེར་ལབ་གི་འདུག་འོ་ད་དེར་བཤད་ད་དེ་ཡིན། ད་གཉིས་པ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ། ད་དེ་ལམ་རིམ་དེ་ཚོ་ནང་ལ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་དེ་བསྡུས་བསྡུས་མ་གཏོགས་ཅིག་གསུང་གི་ཡོད་མ་རེད། དེ་མི་གསུང་བ་རྒྱུ་མཚན་ག་རེ་ཟེར་ན། འོ་ད་ནི་ག་རེ་དེ་བློ་སྦྱོང་གི་སྐོར་དེ་ཕྱག་དཔེ་དང་ལོགས་སུ་དུ་ཡོད་པ་སོང་ཙང་ཨ་ནི་ག་རེ་འོ་ད་དེ་འདྲ་གི་ཟེར་དགོས་ཀྱི་ཡོད་རེད་བ། འོ་ད་དེ་འདྲ་གི་ཆ་ནས་ཨ་ནི་ག་རེ་རྒྱས་པོ་ཞེ་དྲག་མ་གསུང་བ་རེད། བདག་གཞན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་བཤད་ཚུལ་དེ་རྒྱས་པ་གསུངས་བྱས། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་བཤད་ཚུལ་དེ་འོ་ད་དེ་རྒྱས་པོ་མི་གསུང་བ་དེ་ནི་ག་རེ་ཁོ་རང་ཡང་ཅིག་བློ་སྦྱོང་གི་སྐོར་ལ་སྟོན་ཁ་ཟུར་དུ་ཡོད་པ་སོང་ཙང་འོ་ད་དེ་མ་གསུང་བ་རེད། དེ་ཡིན་དུས་ད་དེ་དང་དེ་ནང་ལ་ཡང་བདེ་ལམ་ནང་ལ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་བཤད་ཚུལ་དེ་བིད་ཅིག་གསུངས་རོགས། འོ་ད་དེ་རེད། འོ་ཡ། ད་འདི་ནས་ག་རེ། གཉིས་པ་ནི་ཟེར་བ། འོ་ཡ། ད་ན་འདི་བདེ་ལམ་ནང་ལོགས་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་བ་གཉིས་པོ་དེ་ནི་ག་རེ། མཉམ་དུ་བྱས་ནས་རེད་བ། འོ་ད་དགོངས་ཉན་དེ་འདྲས་ཡོང་གི་འདུག་འོ་ད་ནི་ཇོ་བོ་རྗེ་མ་ཕེབས་པའི་སྔོན་ལ་ཨ་ནི་ག་རེ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ཨ་ནི་ག་རེ་འོ་ད་མན་ངག་དེ་ཚོ་བརྒྱུད་པ་ར་དེ་ཚོ་ཁ་ཁ་ཁ་བཤད་བཤད། ད་མཉམ་མེད་ཇོ་བོ་རྗེ་ནས་ཨ་ནི་གདམས་པ་གཉིས་ཀ་ཁོང་ལ་མངའ་བྱས། ཨ་ནི་ནི་དེ་ནས་བཟུང་སྟེ་ཨ་ནི་གདམས་པ་དེ་གཉིས་ཀ་ཇོ་བོ་གཅིག་འདྲེས་སུ་བཅོས་བྱས། འོ་ད་དེ་བྱས་ནས་ཨ་ནི་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་གཉིས་པོ་དེ་མཉམ་འདུས་བྱེད་རོགས། འོ་ད་མཉམ་འདུས་བྱས་ནས་དགོངས་དེ་ད་ནི་ཡོང་དོ། ད་འདི་ཕ་རྒྱལ་བདེ་ལམ་ནང་ལ་དེ་མཉམ་འདུས་ནང་གི་དགོངས་པ་སྐྱེ་ས་རེད་རོ། གཉིས་པ་ནི་རོ། སྔོན་དུ་སེམས་ཅན་ཐམས་ཅད་ལ་སེམས་སྙོམས་པའི་བཏང་སྙོམས་དང་མར་ཤེས། དྲིན་དྲན། གསུམ་བསྒོམ་པ་སྔོན་དུ་བཏང་སྟེ། ཨ་ནི་རང་གི་མཐའ་སྐོར་དུ་སེམས་ཅན་ཐམས་ཅད་གསལ་བར་དམིགས་ནས་ཟེར་ལ་ནི་རོ། འོ་ཡ། ད་རྒྱུ་འབྲས་རོ། རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་གཉིས་པོ་དེ་ཨ་ནི་དུ་མཉམ་འདུས་བྱས་ནས་དགོངས་པ་ཡིན་ན། འོ་ད་དུ་དགོངས་དགོས་ས་རེད། མཉམ་འདུས་དགོངས་པ་ཡིན་ན་ཐོག་མ་ཨ་ནི་ག་རེ། འོ་ཡ། སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་བཏང་སྙོམས་དེ་དགོངས་བྱས། འོ་ད་བཏང་སྙོམས་དགོངས། བཏང་སྙོམས་དགོངས་ཚར་བའི་རྗེས་སུ་ཨ་ནི་མར་ཤེས་དགོངས། དེ་ནས་མར་ཤེས་དགོངས་རྗེས་སུ་ཨ་ནི་མར་ཤེས་དྲིན་དྲན་ཞིག་དགོངས་ནས། འོ་ད་ནི་ག་རེ་དྲིན་དྲན་དགོངས་ཚར་བའི་རྗེས་སུ་ལས་ད་དེ་བར་དུ་དེ་ལ་ཨ་ནི་ག་རེ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་སྤེལ་བྱས་རོ། འོ་ད་དུ་སེ་ཁོ་གཉིས་ཀ་རོ། འོ་མན་ངག་གཉིས་པོ་དེ་ཚོ་གཅིག་ཏུ་ཚོད་བསྡོམས་ནས་ཨ་ནི་ད་དགོངས་པ་ཡིན་ན། འོ་ད་མཚམས་དེ་ཁ་ཐུག་ལས་ཨ་ནི་ག་རེ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས། ད་དེ་གི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ག་ད་དགོངས་འོ་དེ་ཙམ་པ་ལས། ག་རེ་ཐོག་མར་བདག་གཞན་མཉམ་པ་དང་། ད་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་བརྗེ་བའི་བསམ་པ་དངོས་དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་ཟེར་ལབ་ནི་རེད་བ། འོ་ད་དུ་ཟེར། ས་བཅད་ནི་མ་ད་ཨ་ནི་ག་རེ་ས་བཅད་ནི་ལྔ་རེ་ཡོང་གི་ཡོད་རེད་ཟེར། རེད་དེ་ཡིན་ན་ད་ནང་འདི་བདེ་ལམ་ནང་ད་དེ་འདྲ་གི་ས་བཅད་མ་བཀྲམ་ནས་དེ་འདྲ་རྒྱས་པ་གསུང་གི་མི་འདུག་ཟེར། འོ་ད་ཡིན་ཡང་དེ་ཟེར་ཡོད་རེད་ཟེར། ཡ། འོ་ཡ། ད་ནི་ག་རེ། འོ་ཡ། སེམས་ཅན་ཐམས་ཅད་ལ་སེམས་སྙོམས་པའི་བཏང་སྙོམས་དང་། དེ་ནས་མར་ཤེས་དྲིན་དྲན་གསུམ་སྒོམ་པ་སྔོན་དུ་བཏང་ནས། དེ་ནས་རང་གི་མཐའ་སྐོར་དུ་སེམས་ཅན་ཐམས་ཅད་གསལ་བར་དམིགས། ད་རང་གི་མཐའ་སྐོར་ལ་སེམས་ཅན་ཐམས་ཅད་ཨ་ནི་རིགས་དྲུག་གི་སེམས་ཅན་དེ་ཐམས་ཅད་ཨ་ནི་ག་རེ་དུ་ཨ་ནི་ག་འདྲ་འོ་ད་དེ་ཅི་འཁོད་དེ་ཡོད་བསམ་བསམ་བྱས་ནས་རོ། སེམས་ཅན་རང་གི་མཐའ་སྐོར་དུ་སེམས་ཅན་ཐམས་ཅད་གསལ་བར་དམིགས་ནས། འོ་སེམས་ཅན་ཐམས་ཅད་ཡང་གསལ་བཏབ་བྱས། ཨ་ནི་རང་གི་བློ་ཡི་རོ། རང་གི་བློ་ཡུལ་དུ་རང་གཞན་གཉིས་ལས། རང་གཞན་གཉིས་གང་གཅེས་པར་འཛིན། གང་ཡལ་བར་འདོར་སྙམ་དུ་བརྟགས་པ་ན། ད་རང་གི་མཐའ་སྐོར་དུ་སེམས་ཅན་ཐམས་ཅད་དུ་གསལ་བཏབ་བྱས། ཨ་ནི་རང་གི་མ་ཐུབ་ཟེར་བསམ་བློ་མ་ཐུབ་ཟེར་ཞིབ་འཇུག་ལ་བཤད་པ་ཡིན་ན། ཨ་ནི་ག་རེ་ད་ལྟ་རང་གི་ཨ་ནི་ག་རེ་རང་དང་སེམས་ཅན་གཞན་གཉིས་པོ་དེ་ཨ་ནི་སུ་གཅེས་པར་འཛིན་གྱི་འདུག་ཟེར་བ། སུ་གཅེས་པར་འཛིན་གྱི་འདུག་ཟེར་མ་ཐུབ་བརྟག་དཔྱད་ལ་བཤད་པ་ཡིན་ན། དེ་ནི་ག་རེ་རང་གཅེས་པར་འཛིན་པ་རེད་བ། རང་གཅེས་པར་འཛིན་མ་ཐུབ་གཞན་ཡལ་བར་དོར་རོ། རང་གཅེས་པར་འཛིན་གཞན་ཡལ་བར་དོར་བ་དེ་བློ་དེ་ངང་ངམ་ཤུགས་ཤུགས་ཀྱིས་ཐུབ་བཤད་པ་དེ་རང་གི་མྱོང་བ་གི་ཐོག་ནས་ཧ་གོ་ཡོང་བ་རེད། ཞེས་ད་དེ་ཡིན་དུས་ག་རེ། རང་གཅེས་པར་འཛིན་ཅིང་གཞན་ཡལ་བར་འདོར་བློ་ངང་ངམ་ཤུགས་ཀྱིས་སྐྱེ་ལ་ཟེར། ད་དེ་འདྲ་བློ་ལ་ངང་ངམ་ཤུགས་ཀྱིས་སྐྱེ་གི་ཡོད་པ་སོང་ཙང་། ད་དེ་ཡི་ཚེ་འདི་ལྟར་བསམ་སྟེ། འོ་ད་དེ་ཚེ་ཨ་ནི་བསམ་བློ། ད་རང་གཅེས་པར་བཟུང་ནས་གཞན་ཡལ་བར་འདོར་བ་དེ་རིགས་ཀྱི་མི་འདུག་ཟེར། ད་རང་རྩ་ཆེན་པོ་ཞེ་པོ་ཅིག་བཟུང་བྱས། འོ་ད་གཅེས་པར་བཟུང་ཨ་ནི་སེམས་ཅན་གཞན་ཡལ་བར་འདོར་བ་དེ་རིགས་ཀྱི་མི་འདུག་ཟེར། ད་མི་རིགས་པའི་རྒྱུ་མཚན་ག་རེ་ཟེར་ན། རང་གཞན་གཉིས་ཀ་བདེ་བ་འདོད་ཅིང་སྡུག་བསྔལ་འདོད་མཁན་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་འདྲ། གང་ལྟར་གཅིག་པ་གཅིག་རྐྱང་རེད། བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད་ཤག་དེ་ཡིན་དུས་ག་རེ། བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པའི་ནང་ནས་ཨ་ནི་ག་སེམས་ཅན་གང་ལྟར་རང་གི་མཐའ་སྐོར་དུ་སེམས་ཅན་མང་པོ་ཡོད་པ་བྱས། ཨ་ནི་དེ་ནང་ནས་ཨ་ནི་སོ་སོ་གཅིག་པུ་གཅིག་ག་ན་གཅེས་པར་འཛིན་དགོས་པའི་རྒྱུ་མཚན་གང་མི་འདུག་བ་ཟེར་བ། གང་ལྟར་རང་དང་གཞན་དེ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་ཟེར་ན། འོ་ད་དེ་འདྲ་གི་རྒྱུ་མཚན། འོ་ད་རྒྱུ་མཚན་གྱི་ཐོག་ནས་ཨ་ནི་ག་རེ། འོ་ད་རང་གཅེས་པར་བཟུང་སེམས་ཅན་གཞན་ཡལ་བར་འདོར་རིགས་ཀྱི་མི་འདུག་ཟེར། མི་རིགས་པའི་རྒྱུ་མཚན། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་བསམ་བློ་གཏོང་དགོས་ས་རེད། ཨ་ཡ། བྱས་ཙང་ད་དེ་ན་རང་གཅེས་པར་འཛིན་པ་བཞིན་དུ་གཞན་གཅེས་པར་འཛིན་དགོས་ཀྱི་རེད། ད་ན་ང་རང་ཚོ་གི་སོ་སོ་རང་ཉིད་གཅེས་པར་འཛིན་གྱི་ཡོད་རེད། འོ་ད་གཅེས་པར་འཛིན་པ་དེ་ནང་བཞིན་བྱས་ནས་སེམས་ཅན་གཞན་ཡང་གཅེས་པར་འཛིན་དགོས་ཀྱི་རེད། གཅེས་པར་འཛིན་དགོས་ཏེ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། སེམས་ཅན་གཞན་པ་གཅིག་གིས་རོ། སེམས་ཅན་གཞན་པ་གཅིག་གིས་རང་གཅེས་པར་བཟུང་བྱས་རང་ལ་དཀའ་ངལ་འཕྲད་པའི་གནས་སྐབས་སུ་ནི་སེམས་ཅན་གཞན་དག་གིས་རོགས་པ་བྱས་དཀའ་ངལ་དེ་སེལ་རོགས་བྱས། ཨ་ནི་རང་གི་བདེ་སྐྱིད་དེ་སེམས་ཅན་གཞན་གྱིས་སྒྲུབ་རོགས་བྱས་ཡོང་ན། ཨ་ནི་རང་ཉིད་སེམས་ཅན་གཞན་པ་དེ་ལ་དགའ་པོ་ཞེ་པོ་ཡོང་གི་འདུག་འོ་ད་དེ་ནང་བཞིན་བྱས་ནས་རང་གིས་ཀྱང་ཨ་ནི་སེམས་ཅན་གཞན་གཅེས་པར་བཟུང་གི་ཡིན་ན་ཨ་ནི་སེམས་ཅན་གཞན་དེ་དཔེ་ཨ་ནི་ག་རེ་དགའ་པོ་ཆགས་ཀྱི་རེད། ད་རྒྱུ་མཚན་དེ་རེད། དེ་ཡིན་དུས་ག་ད་རང་གཅེས་པར་འཛིན་པ་ནང་བཞིན་སེམས་ཅན་གཞན་ཡང་གཅེས་པར་འཛིན་དགོས་རེད། གཅེས་པར་འཛིན་དགོས་ཏེ། ཨ་ནི་སེམས་ཅན་གཞན་གྱིས་ཨ་ནི་ག་རང་གཅེས་པར་བཟུང་ནས་ཨ་ནི་ག་རེ་བ་ད་རང་གཅེས་པར་བཟུང་སོང་ན་ཨ་ནི་རང་ཉིད་དགའ་པོ་ཡོང་གི་འདུག་སྐྱིད་པོ་ཡོང་གི་འདུག་འོ་ད་དེ་ནང་བཞིན་བྱས་ནས་རང་གིས་ཀྱང་སེམས་ཅན་གཞན་པ་ཨ་ནི་ག་རེ་གཅེས་པར་བཟུང་ན་ཨ་ནི་སེམས་ཅན་གཞན་པ་ཚོ་དགའ་པོ་དང་སྐྱིད་པོ་ཡོང་གི་རེད་བསམ་ན་འོ་ད་རྒྱུ་མཚན་དེ་རེད། ཨ་ཡ། གཞན་ཨ་ནི་ག་རེ་སེམས་ཅན་གཞན་རོ། ཨ་ནི་གཅེས་པར་འཛིན་རིགས་པའི་རྒྱུ་མཚན་འོ་ད་རྒྱུ་མཚན་མང་པོ་ཡོད་རེད་ཟེར་བ། དཔེར་ན་རོ། སེམས་ཅན་གཞན་ལ་གཅེས་པར་འཛིན་དགོས་ཀྱི་རེད། འཛིན་དགོས་པ་ག་རེ་ཟེར་ན། ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་ག་རེ་འཁོར་བ་ན་འཁྱམས་པའི་དུས་སུ་ལ་ཨ་ནི་ག་རེ་སེམས་ཅན་དེ་སོང་གི་ཨ་ནི་ག་རེ་འོ་སེམས་ཅན་འདི་ནང་གི་ཨ་ནི་ག་རེ་ལན་གྲངས་མང་པོའི་རིང་ལ་ཨ་ནི་ག་རེ་འོ་ད་བདག་གི་མ་བྱས། ཨ་ནི་ཕན་ཨ་ནི་སྒོ་སྣ་ཚོགས་ནས་བཏགས་ཤིང་འོ་ད་ནི་གནོད་པ་དང་སྡུག་བསྔལ་མང་པོ་ལས་བསྐྱབས་ནས་རོ། ད་ག་འདྲ་བཀའ་དྲིན་ཚད་མེད་པ་དུ་བསྐྱངས་ཡོད་རེད། ད་ཡི་གེ་ག་རེ་འོ། རྒྱུ་འབྲས་མན་ངག་བདུན་གྱི་སྒང་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་ག་ཚོད་ཡོད་འོ། ད་དེ་འདྲ་བྱས་ཙང་འོ་ད་དེ་འདྲ་གི་བསམ་བློ་གཏོང་བྱས་སེམས་ཅན་གཞན་གཅེས་པར་འཛིན་དགོས་ཀྱི་རེད། གཅེས་པར་འཛིན་དགོས་ཏེ། འོ་ད་ནི་ག་རེ་རང་ལ་ད་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་ག་རེ་འོ་ད་སེམས་ཅན་དེ་ཚོ་གིས་ཨ་ནི་ག་རེ་རང་ལ་ཕན་ཐོགས་རོ། ད་སྡུག་བསྔལ་དང་གནོད་པ་མང་པོ་ལས་བསྐྱབས་བྱས་འོ་ད་ཕན་ཚད་མེད་པ་དེ་འདྲ་བཏགས་ཡོད་རེད། དེ་ཡིན་ན་ག་རེ་སེམས་ཅན་གཞན་དེ་ཚོ་གཅེས་པར་འཛིན་དགོས་ཀྱི་རེད་ཟེར། རྒྱུ་མཚན་དེ་འདྲ་གི་ཐོག་ནས་བསམ་བློ་བཏང་ན་རྒྱུ་མཚན་བསམ་བློ་བཏང་ཡོད་རེད། ང་ཡང་། གཞན་ཡང་དེ་ཙམ་མ་རེད། སེམས་ཅན་གཞན་ཚོ་གཅེས་པར་འཛིན་དགོས་རེད་ལ། གཅེས་པར་འཛིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རང་གི་བདེ་སྐྱིད་ཨ་ནི་ག་རེ་འོ་ད་སྙན་གྲགས་ད་བདེ་སྐྱིད་བདེ་བ་དང་ཨ་ནི་ག་རེ་འོ་ད་སྐྱིད་པོ་སྙན་གྲགས་ལ་སོགས་པ་ག་འདྲ་ཅིག་དེ་ཐམས་ཅད་རོ། ད་གང་ལྟར་ཚེ་འདིའི་ཟས་གོས་གནས་མལ་ལ་སོགས་པ་འོ་ད་བདེ་སྐྱིད་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཐམས་ཅད་སེམས་ཅན་གཞན་ལ་བརྟེན་ནས་འབྱུང་གི་ཡོད་རེད། དེ་ཡིན་དུས་ག་རེ་སེམས་ཅན་གཞན་དེ་ཚོ་གང་ག་རང་གི་བདེ་སྐྱིད་ཀྱི་འབྱུང་གནས་རེད་བ། འོ་ཡ། ཀྱི་བདེ་སྐྱིད་ཀྱི་འབྱུང་གནས་ཡིན་པ་སོང་ཙང་ཨ་ནི་ག་རེ་སེམས་ཅན་གཞན་པ་ཚོ་གཅེས་པར་བཟུང་དགོས་ཀྱི་རེད་ཟེར་ན། འོ་ད་རྒྱུ་མཚན་དེ་འདྲ་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན་སེམས་ཅན་གཞན་གཅེས་པར་འཛིན་དགོས་ཆགས་ཀྱི་ཡོད་རེད། འོ་ཡ། ད་ཞེ་ད་བསམ་བློ་ཞིབ་ཚགས་རང་གཏོང་བ་ཡིན་ན་ག་ན་ལེགས་ཚོགས་ཐམས་ཅད་འོ་ད་ལེགས་ཚོགས་ཐམས་ཅད་སེམས་ཅན་གྱི་དྲིན་ལ་བརྟེན་ནས་ཨ་ནི་ག་རེ་འོ་སེམས་ཅན་གྱི་དྲིན་ལ་བརྟེན་པ་ཁོ་ན་རེད་དེ་རེད། ད་རང་གི་རོ་ད་ལེགས་ཚོགས་ཕུན་སུམ་ཚོགས་པ་དེ་ཐམས་ཅད་སེམས་ཅན་གྱི་དྲིན་ལ་བརྟེན་ནས་སེམས་ཅན་གྱི་དྲིན་ལ་བརྟེན་པ་ཁོ་ན་ཆགས་བསྡད་ཡོད་རེད། དཔེར་ན་རེད་བ། ད་ལྟ་ང་ཚོས་ཀྱི་དལ་འབྱོར་གྱི་ལུས་རྟེན་ཐོབ་པ་དེ་ཡང་ཨ་ནི་ག་རེ་འོ་ད་གཞན་གནོད་གཞི་དང་བཅས་པ་སྤངས་པའི་ཚུལ་ཁྲིམས་ལས་བྱུང་བསྡད་ཡོད་རེད། འོ་ད་ཟས་གོས་ལ་སོགས་པ་ལོངས་སྤྱོད་དེ་ཚོ་ཡང་ཨ་ནི་སྦྱིན་པ་བཏང་བའི་འབྲས་བུ་ཆགས་བསྡད་ཡོད་རེད། ད་གང་ག་གི་པ་མི་ཚང་མ་གི་ཡིད་དུ་འོང་བ་མཐོང་བསྡད་མཁན་གཟུགས་མཛེས་པ་འདྲ་ཅིག་འོ་ད་དེ་ནི་བཟོད་པ་སྒོམ་པའི་འབྲས་བུ་ཆགས་བསྡད་ཡོད་རེད། བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་ལམ་འགྲོ་ཡག་པོ་འགྲོ་བསྡད་མཁན་གྱི་འོ་ད་ལམ་འགྲོ་ཡག་པོ་འགྲོ་བ་དེ་ཡང་ཨ་ནི་ག་རེ་གཞན་ལ་ཕན་པའི་བརྩོན་འགྲུས་བརྩམས་པ་ལས་བྱུང་བསྡད་ཡོད་རེད། ཞེ་ད་ད་དེ་འདྲ་ཡིན་དུས་ག་རེ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་འོ་དེ་ཚོ་གང་ག་ཡང་ཨ་ནི་ག་རེ་གཞན་ཡུལ་དང་གནོད་པ་སྤོང་ཡུལ་གྱི་སེམས་ཅན་ལ་བརྟེན་ནས་འོ་ནི་ག་རེ་སྦྱིན་པའི་ཉམས་ལེན་དང་ནི་ག་ཚུལ་ཁྲིམས་ཀྱི་ཉམས་ལེན་བཟོད་པའི་ཉམས་ལེན་བརྩོན་འགྲུས་ཀྱི་ཉམས་ལེན་དེ་ཚོ་ཡོང་དགོས་ཡོད་རེད། ཞེ་ད་དེ་ཡིན་དུས་ག་རེ་ད་རང་ལ་གང་ལྟར་འོ་ད་ནི་ག་རེ་དེ། ལེགས་ཚོགས་དེ་ཐམས་ཅད་འོ་ད་ནི་ག་རེ་སེམས་ཅན་གཞན་གྱི་ཨ་ནི་དྲིན་ལ་བརྟེན་ནས་ཡོང་དགོས་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་རེ་འོ་ད་སེམས་ཅན་གཞན་གཅེས་པར་བཟུང་གི་རིགས་ཀྱི་རེད་ཟེར་ལབ་ན། འོ་ད་སེམས་ཅན་གཞན་གཅེས་པར་བཟུང་རིགས་པའི་རྒྱུ་མཚན་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་རྒྱུ་མཚན་མང་པོ་བསམ་བློ་གཏོང་རྒྱུ་ཡོད་རེད། ཨ་ད་དེ་འདྲ་བསམ་བློ་གཏོང་ཐུབ་ན་ཡག་པོ་ཡོད་རེད། འོ་ཡ། འོ་ད་དེ་པ་དེ་ལས་ཨ་ནི་ག་རེ། སེམས་ཅན་གཞན་གཅེས་པ་རོ། ད་ལྟ་ང་སོ་སོ་རང་གིས་རང་གཅེས་པར་བཟུང་བ་ནང་བཞིན་ཨ་ནི་སེམས་ཅན་གཞན་དེ་ཡང་ཨ་ནི་གཅེས་པར་བཟུང་རིགས་ཀྱི་རེད། ད་གཅེས་པར་བཟུང་རིགས་པའི་རྒྱུ་མཚན་འོ་ད་དེ་ནི་གཞན་ཡང་དེ་ནི་མང་པོ་ཡོད་རེད་རེད་བ། ད་དེ་ནི་ག་རེ་བདེ་ལམ་ནང་ལོགས་འདི་གསུངས་ཡིན་ད། ད་རང་གཅེས་འཛིན་གྱི་སྐྱོན་དེ་ཡིན་ས་རེད། ནི་མ། རོ། གཞན་ཡང་རང་ཉིད་ཕུན་སུམ་ཚོགས་པ་ཞིག་བྱེད་པར་འདོད་ནས་འཁོར་བ་ཐོག་མ་མེད་པ་ནས་རང་གཅེས་པར་བཟུང་བའི་རང་གཞན་གྱི་དོན་གང་ཡང་མ་འགྲུབ་པར་མ་ཟད་སྡུག་བསྔལ་སྣ་ཚོགས་ཤིག་མྱོང་བར་འདུག། དེས་ན་རང་གཅེས་པར་འཛིན་པ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སོགས་པའི་རྒུད་པ་ཀུན་གྱི་གནས་སུ་འདུག་པས། རང་གཅེས་འཛིན་མ་ཤེས་པ་མི་ཤེས་པ་ཤེས་པ་ན་སྤོང་བར་བྱེད་པ། གཞན་གཅེས་པར་འཛིན་པ་ནི་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་སུ་འདུག་པས། གཞན་གཅེས་འཛིན་མ་ཤེས་པ་གསར་དུ་ཤེས་པ། ཤེས་ཟིན་ན་གོང་འཕེལ་དུ་བྱའོ་ཟེར་ལ་ན། འོ་ཡ། ད་ནི་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་ནས་ད་རང་གཅེས་འཛིན་གྱི་སྐྱོན་བསམ་བློ་གཏོང་དོན་དུ། ད་ང་རང་ཚོ་ཨ་ནི་ག་རེ། གང་དག་ཡིན་ཡ་དེ་འདོད་ཡ་དེ་ལ་ཕུན་སུམ་ཚོགས་པ་ཅིག་རེད་བ། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་འདོད་བྱས། འོ་ད་འདོད་ནས་ཨ་ནི་བྱ་བ་ཐོག་མ་མེད་པ་ནས་དུས་ད་ལྟ་ཡི་བར་དུ་ལ་ཨ་ནི་རང་གཅེས་པ་རྐྱང་རྐྱང་བཟུང་བྱས། རང་གཅེས་པ་བཟུང་བྱས། ད་རང་གཅེས་པ་བཟུང་ནས་ཨ་ནི་ག་རེ། ད་རང་གཅེས་པ་བཟུང་བའི་དེའི་དབང་གིས་ཨ་ནི་ག་རེ་འདོད་ཡ་དེ་རང་ཉིད་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་མི་ཐོབ་པ་བྱས། ཨ་ནི་རང་གཅེས་པ་བཟུང་བ་དེ་གིས་ཨ་ནི་ག་མི་འདོད་པ་གིས་ཨ་ནི་ག་རེ། འོ་ད་ནི་ག་རེ། དེ་རང་དང་གཞན་གྱི་དོན་གང་ཡང་མི་འགྲུབ་པ་ཙམ་དུ་མ་ཟད། ཨ་ནི་ག་སྡུག་བསྔལ་སྣ་ཚོགས་ཅིག་མྱོང་དང་རེད་བ། ད་ག་ད་རང་གཅེས་པ་འཛིན་པ་དེའི་དབང་གིས་ཨ་ནི་ག་རེ་མི་འདོད་པའི་སྡུག་བསྔལ་སྣ་ཚོགས་པ་ཞིག་བྱ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཨ་ནི་སྡུག་བསྔལ་སྣ་ཚོགས་མྱོང་བསྡད་དེ་ཐམས་ཅད་རང་གཅེས་པ་འཛིན་པའི་གཅེས་འཛིན་གྱི་དབང་གིས་བྱུང་དེ་རེད་ཟེར་ལབ་ན་རེད་བ། སྡུག་བསྔལ་སྣ་ཚོགས་ཤིག་མྱོང་བ་འདུག་དེ་འདྲ་ཡོད་དེ་ག་རེ། འོ་ད་དེ་ན་རང་གཅེས་པ་འཛིན་པ། ད་དེ་འདྲ་ཡིན་པ་སོང་ན་རང་གཅེས་པ་འཛིན་པ་དེ་ནི་ཨ་ནི་ག་རེ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སོགས་པའི་འོ་ད་མི་འདོད་པའི་རྒུད་པ་དེ་ཐམས་ཅད་ཀྱི་ཨ་ནི་འབྱུང་ས་གི་ཨ་ནི་འབྱུང་གནས་ར་ཞིག་འོ་ད་རང་གཅེས་པ་འཛིན་པའི་གཅེས་འཛིན་ཁོ་ར་དེ་འདུག་དེ་ཡིན་དུས་ག་རེ། ད་འདི་བཟུང་སྟེ་ངས་རང་གཅེས་པ་འཛིན་པའི་གཅེས་འཛིན་དེ་ཨ་ནི་ག་རེ་ཅིག་མ་ཤེས་པ་དེ་སོང་སླར་ཡང་ཚུར་མི་ཤེས་པ་བྱས། ད་ཤེས་པ་དེ་སོང་ཨ་ནི་ག་རེ་མ་སྤོང་བྱས། འོ་ད་བྱས་ནས་ཨ་ནི་ག་རེ་ད་ནས་བཟུང་སྟེ་ཨ་ནི་རང་གཅེས་པ་འཛིན་པའི་གཅེས་འཛིན་དང་རང་གཅེས་པ་འཛིན་པའི་བློ་དེ་ཕར་འོ་ད་ཕར་འགོག་གང་ཐུབ་བྱས་ནས་ཕར་འགོག་གི་ཡིན། སྤོང་གི་ཡིན། ད་གཞན་སེམས་ཅན་གཞན་གཅེས་པར་འཛིན་ནི་རེད་བ། ད་སེམས་ཅན་གཞན་གཅེས་པར་འཛིན་པ་ཡིན་ན་ཨ་ནི་ག་རེ་འོ་ད་ཡོན་ཏན་ཐམས་ཅད་སོ་སོ་གི་བདེ་སྐྱིད་ཕུན་སུམ་ཚོགས་པ་རང་དང་གཞན་གྱི་དོན་ཕུན་སུམ་ཚོགས་པ་དེ་ཐམས་ཅད་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་བསྡད་འདུག་དེ་ཡིན་དུས་ག་རེ་གཞན་གཅེས་པར་འཛིན་པ་དེ་ནི་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་སུ་རེད་འདུག་དེ་ཡིན་དུས་ག་རེ། འོ་ད་གཞན་གཅེས་འཛིན་གྱི་བློ་དེ་ཨ་ནི་ག་རེ་ད་ལྟ་མ་ཤེས་པ་ཚོ་གསར་དུ་ཤེས་པ་བྱ་བ་དང་། ཤེས་ཟིན་པ་དེ་ཚོ་ཨ་ནི་གོང་ནས་གོང་དུ་འཕེལ་བ་འོ་ད་དུ་བྱེད་ཀྱི་ཡིན། དེ་ལྟར་ཨ་ནི་བྱེད་ཐུབ་པ་ཅིག་ཨ་ནི་ག་རེ་འོ་ད་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ན་རེད་བ། འོ་ད་དེ་འདྲ་གི་ཐོག་ནས་གསོལ་བ་བཏབ་བྱས། འོ་ད་དེ་ནས་བདུད་རྩི་འབེབས་སྦྱང་བྱས། འོ་ད་དེ་ཚོ་དགོས་དགོས་ས་རེད། ཨ་ཡ་ད་ནི་ག་རེ། བདེ་ལམ་ནང་ད་མ་མདོར་བསྡུས་དེ་ར་མདོར་ན་ཟེར་རོ། མདོར་ན་ཐུབ་པའི་དབང་པོས་རང་ཡལ་བར་དོར་ནས་གཞན་གཅེས་པར་བཟུང་ཟེར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་ཨ་ནི་ག་རེ་འོ་ཡ་དེ་ནི་རང་ཡལ་བར་དོར་ཨ་ནི་ག་རེ་གཞན་གཅེས་པར་བཟུང་བྱས། འོ་གཞན་གཅེས་པར་བཟུང་སྟེ་གཞན་གྱི་དོན་འབའ་ཞིག་མཛད་པའི་འོ་ད་སེམས་ཅན་གཞན་གྱི་དོན་འབའ་ཞིག་མཛད་པ་སོང་ཙང་ཨ་ནི་ག་རེ་འོ་ད་ད་ལྟ་སངས་རྒྱས་ཚར་འདུག་ཨ་ཟེར། མངོན་པར་རྫོགས་པར་སངས་རྒྱས་པ་ཡིན། བདག་གིས་ཀྱང་དེ་ལྟར་བྱས་ན་ཁྱེད་སྔ་བར་འཚང་རྒྱ་བ་ལགས་ཟེར། ད་སོ་སོ་རང་གིས་ཀྱང་ཨ་ནི་ག་རེ་ཀྱིས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་བྱས་ནས་འོ་ཡ་རང་ཡལ་བར་དོར་གཞན་གཅེས་པར་བཟུང་ན་ཨ་ནི་ག་རེ་སྔོན་མ་ནས་ཨ་ནི་ག་སངས་རྒྱས་ཚར་ཡོད་རེད་དེ། འོ་ད་དེ་ལྟར་མ་བྱས་པ་ད་ལྟ་བར་དུ་ལ་འཁོར་བ་དུ་འཁྱམས་བྱས། འོ་ད་རང་གཅེས་པར་འཛིན་གཞན་ཡལ་བར་དོར་བྱས་ད་འོ་ད་དེའི་དབང་གིས་ད་ལྟ་བར་དུ་འཁོར་བ་ན་འཁྱམས་དེ་རེད། འཁོར་བ་ན་འཁོར་དེ་རེད། འོ་འཁོར་བ་འཁྱམས། ད་ཡང་རང་གཅེས་འཛིན་ཁོ་ན་གནས་ཕྱིན་ཆད་གཞན་གཅེས་འཛིན་གསར་དུ་མི་བྱེད་ཟེར། འོ་ད་ད་ལྟ་ཡིན་ན་ཡང་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་རང་གཅེས་པར་བཟུང་ནས་ན་ཨ་ནི་ག་རེ་འོ་ཡ། དེ་རང་གཅེས་པར་བཟུང་བྱས་ཨ་ནི་རང་གཅེས་འཛིན་གྱི་བློ་དེ་ཨ་ནི་དུས་སུ་ཕར་ཤུགས་ཆེན་པོ་དུས་སུ་བཤད་དེ་ན་ཨ་ནི་ག་རེ་གཞན་གཅེས་པར་འཛིན་པའི་སེམས་ཅན་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་གསར་དུ་བཤད་ཐུབ་ཀྱི་མ་རེད་རོ། འོ་ད་སེམས་ཅན་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་བཤད་ཡག་གི་འགན་རེད་དེ་རང་གཅེས་པར་འཛིན་པའི་གཅེས་འཛིན་རེད་བ། འོ་ད་ད་ལྟ་རང་གཅེས་པར་བཟུང་དེ་ན་སེམས་ཅན་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་གསར་དུ་བཤད་ཐུབ་ཀྱི་མ་རེད། འོ་ད་ནི་གི་མཚམས་མཚམས་ལ་ཨ་ནི་ག་རེ་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་བཤད་པ་ཡིན་ན་ཡང་ཁོ་རྒྱུན་དུ་ཡ་རོ་ག་འདྲ་འོ་རྒྱུན་དུ་ཡ་ཐུབ་ཐུབ་ཀྱི་མ་རེད། རང་གཅེས་པར་འཛིན་ན་འོ་བཤད་ཀྱང་རྒྱུན་ཐུབ་མི་ཐུབ་པ་འདུག་པས། འོ་ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་རང་གཅེས་པར་བཟུང་ནས་གཞན་ཡལ་བར་འདོར་བའི་བློ་སྐད་ཅིག་ཀྱང་མི་བྱེད་ཅིང་ཟེར། འོ་ཡ་ད་ནི་ག་རེ་ད་ནས་བཟུང་སྟེ་རང་གཅེས་པར་བཟུང་རོ་རང་གཅེས་པར་བཟུང་ནས་གཞན་ཡལ་བར་འདོར་བའི་བློ་དེ་སྐད་ཅིག་ཙམ་མི་བྱེད་པས། རང་ཡལ་བར་དོར་སེམས་ཅན་གཞན་གཅེས་པར་བཟུང་སྟེ། འོ་ད་འདི་གཞན་གྱི་སྡུག་བསྔལ་དང་སྡིག་པ་ཐམས་ཅད་བདག་གི་རྒྱུ་རྟེན་དུ་བླངས། བདག་གི་བདེ་དགེ་ཐམས་ཅད་གཞན་ལ་བཏང་ཟེར། འོ་ད་གཞན་གྱི་སྡུག་བསྔལ་དང་སྡིག་པ་དེ་ཐམས་ཅད་ཨ་ནི་ག་རེ་རང་གི་རྒྱུ་རྟེན་དུ་ཚུར་བླངས་བྱས། ད་རང་གི་ཨ་ནི་བདེ་བ་དང་ཨ་ནི་ག་རེ་འོ་ད་དགེ་བ་འོ་ད་དེ་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་དེ་ཐམས་ཅད་ཨ་ནི་སེམས་ཅན་གཞན་ལ་ཕར་བཏང་བྱས། འོ་བཏང་བས་ཨ་ནི་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་བདེ་བ་ཕུན་སུམ་ཚོགས་པ་དང་ལྡན་པ་ཞིག་བདག་གིས་བྱའོ་ཟེར་ལབ་ན་འོ་ད་དུས་སུ་དགོངས་ཀྱི་ས་རེད། ཨ་ཡ་ད་ནི། འོ་ད་དེ་བྱས་ནས། རེད་བ། འོ་ཡ་ད་དེ་བྱས། བདེ་བ་ཕུན་སུམ་ཚོགས་པ་དང་ལྡན་པ་ཞིག་བདག་གིས་བྱའོ་འདི་བྱས་འོ་རེད་ད་དེ། གཞན་གྱི་སྡུག་བསྔལ་དང་སྡིག་པ་ཐམས་ཅད་བདག་གི་རྒྱུ་རྟེན་དུ་བླངས། བདག་གི་བདེ་དགེ་ཐམས་ཅད་གཞན་ལ་བཏང་བས་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་བདེ་བ་ཕུན་སུམ་ཚོགས་པ་དང་ལྡན་པ་ཞིག་བདག་གིས་བྱའོ་ཟེར། འོ་ཡ་དེ་ཡང་ད་ནི་འོ་ཡ་ད་དེ་བྱས། འོ་ད་དེ་བར་དུ་ལས་གང་དག་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་ཟེར་ན་རེད་བ། ད་བདག་གཞན་རེད་བ། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་གོང་དུ་བརྩམས་པ་ད་ག་ཚོད་ཟེར་གྱི་བློ་སྦྱོང་དོན་བདུན་མ་དུ་སོང་ཡིན་ན་ཨ་ནི་ག་རེ་དུ་ཟེར། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་གྱི་བསམ་པ་དངོས་དེ་ལ་དེ་ནི་གཏོང་ལེན་ཟེར་རོ། དེ་ལ་དེ་ནི་གཏོང་ལེན་སྒོམ་ཚུལ་ཟེར་ལབ་ན་འོ་ད་དུས་ལས་དགོངས་དག་ད་ལྟ་འདི་བདེ་ལམ་དེ་ཚིག་དེ་ནང་ལོགས་གང་དག་ས་བཅད་དུ་ལོགས་སུ་མ་དྲངས་རེད་མ་གཏོགས་ཅིག་དེ་ནང་ལོགས་ཚང་མ་ཚང་ཡོང་འདུག་བདག་གཞན་མཉམ་པ་ཟེར་ན་རོ། བདག་གཞན་མཉམ་པ་ལ་དེ་རང་དང་གཞན་སེམས་ཅན་དེ་ཐམས་ཅད་བདེ་བ་འདོད་པ་མཉམ་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད་ཟེར་ན་ད་དེ་རེད་བ། བདག་གཞན་མཉམ་པ་ཟེར་གཙོ་བོ་དེ་རེད། ད་དེ་ནི་བདག་གཅེས་འཛིན་གྱི་སྐྱོན་ལ་དེ་ཙམ་པ་ལས་ད་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཨ་ནི་རང་གཅེས་པར་འཛིན་བྱས་ནས་ཨ་ནི་མི་འདོད་པའི་སྡུག་བསྔལ་སྣ་ཚོགས་ཀྱིས་མྱོང་བསྡད་དེ། འོ་ད་རང་གཅེས་པར་འཛིན་པའི་གཅེས་འཛིན་དབང་གིས་བྱུང་དེ་རེད་ཟེར་བ་ད་རང་གཅེས་འཛིན་གྱི་སྐྱོན་བཤད། དེ་ནི་ག་རེ། འོ་ད་གཞན་གཅེས་པར་འཛིན་ཟེར་ན་ཨ་ནི་ག་རེ། ད་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་དེ་ཨ་ནི་ག་གཞན་གཅེས་པར་འཛིན་པའི་གཅེས་འཛིན་རེད། དེ་ཡིན་ན་ག་རེ། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཡོད་ཟེར་ན་དེ་ནི་ག་རེ། འོ་ད་རང་ལ་ལེགས་པའི་ཚོགས་དེ་ཐམས་ཅད་འགྲོ་ཡོང་གི་རེད་ཟེར། གཞན་གཅེས་འཛིན་གྱི་ཡོན་ཏན་བཤད། ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་རང་གཉིས་པོ་ལ་དཔེ་ལ་བཞག་ན་རེད་བ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོང་ཨ་ནི་སྔ་ནས་ཨ་ནི་ག་རེ། འོ་ད་ནི་ག་རེ། རང་ཡལ་བར་དོར་གཞན་གཅེས་པར་འཛིན་བྱས་ཨ་ད་ན་སངས་རྒྱས་ཚར་འདུག་དེ་ད་རང་ཉིད་ཨ་ནི་ད་ལྟ་ཡང་ཐོག་མ་མེད་པ་ནས་ད་ལྟ་བར་དུ་རང་གཅེས་པར་བཟུང་སེམས་ཅན་གཞན་ཡལ་བར་དོར་བྱས་ཨ་ད་ལྟ་ཡང་འཁོར་བའི་སྡུག་བསྔལ་མྱོང་བྱས་ཁོང་ན་ཆ་འདི་ག་དེ་བྱུང་ནས་འདུག་དེ་ཡིན་ནི་ག་རེ། ད་ད་ནས་བཟུང་སྟེ་ཨ་ནི་ག་རེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སེམས་ཅན་གཞན་གཅེས་པར་བཟུང་རང་ཡལ་བར་དོར་གྱི་ཡིན་བསམ་པ་རེད་བ། འོ་ད་དེ་འདྲ་གི་དོན་བདག་གཞན་གྱི་བསམ་པ་དངོས་བཤད། ད་དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་ལ་དེ་ཙམ་པ་ལས། ད་སེམས་ཅན་གཞན་གཅེས་པར་བཟུང་གི་ཡིན་ན་ཨ་ནི་ག་རང་གཞན་གྱི་དོན་གང་ག་ཨ་ནི་འགྲུབ་ཀྱི་ཡོད་པ་སོང་ཙང་ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་དང་སྡིག་པ་དེ་ཐམས་ཅད་རང་གི་རྒྱུད་སྟེང་དུ་ཚུར་བླངས། རང་གི་ཨ་ནི་ག་རེ། འོ་ད་བདེ་བ་དང་དགེ་བ་ག་འདྲ་སྤྱོད་པ་འདི་ནི་སེམས་ཅན་གཞན་ལ་ཕར་བཏང་བྱས་ན་འོ་ད་དེ་འདྲ་གི་ཐོག་ནས་གཏོང་ལེན་སྒོམ་པ་ཟེར་ལབ་ན་འོ་ད་དུ་ས་རེད། ཨ་ཡ། ཨ་ཡ་ད་དེ་བྱས་ནས་རོ། ད་སེམས་ཅན་གཞན་གཅེས་པར་བཟུང་ནས་གཞན་གྱི་སྡུག་བསྔལ་དང་སྡིག་པ་ཐམས་ཅད་བདག་གི་རྒྱུད་སྟེང་དུ་བླངས་བྱས། བདག་གི་བདེ་དགེ་དེ་ཐམས་ཅད་སེམས་ཅན་གཞན་ལ་བཏང་བྱས། འོ་བཏང་བས། ཨ་ནི་ག་གཞན་སེམས་ཅན་དེ་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་བདེ་བ་ཕུན་སུམ་ཚོགས་པ་དང་ལྡན་པ་ཞིག་བདག་གིས་བྱའོ་བསམ་ནས་དེ་ལྷག་བསམ་བྱས་ནས་རོ། འོ་ལྷག་བསམ་བསྒོམས་ནས་དེ་ནི་ག་རེ། དེ་ཡང་ཟེར་ད་ལྟ་ནི་བདག་ལ་དེ་ལྟ་བུའི་ནུས་པ་མི་འདུག་ཟེར། འོ་ད་དེ་འདྲའི་ད་ལྟ་ང་ལ་ད་ལྟ་གི་གནས་སྐབས་འདི་ལ་ད་དེ་འདྲའི་ང་ལ་ནུས་པ་མི་འདུག་ཟེར། མི་འདུག་པས་ད་དེ་འདྲའི་ནུས་པ་དེ་སུ་ལ་ཡོད་ན་ཨ་ནི་ག་རེ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡོད་པ་སོང་ཙང་ཨ་ནི་ག་རེ། འོ་ད་བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་པར་བྱེད་དགོས་ཀྱི་འདུག་འོ་ན་ཐོབ་པར་བྱ་གི་ཡིན་བསམ་པ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་སེམས་བསྐྱེད་ནས་རེད་བ། འོ་ད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། ཟེར་ནས་སེམས་བསྐྱེད། ཨ་ནི་ཡང་གསོལ་འདེབས་བྱས། དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ཡང་རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་ལ་གསོལ་འདེབས་བྱས། ཨ་ནི་ག་བདུད་རྩི་འབེབས་སྦྱང་བྱས། འོ་ད་དུ་སུ་སྒོམ་དགོས་ས་རེད། ཞེས་སོགས་དང་། འོ་ཡ་ད་འདི་བྱས། ད་འདི་བར་དུ་ལས་ཨ་ནི་ག་རེ། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་ཟེར་འོ་ད་དུ་སུ་རེད། ད་བདག་གཞན་མཉམ་བརྗེ་ནང་ལོགས་ཨ་ནི་ག་རེ་རྒྱུ་འབྲས་མན་ངག་བདུན་གྱི་ཨ་ནི་ག་རེ། འོ་ད་ང་ད་དེ་ག་ང་ཚོ་ཚང་གི་ཡོད་རེད། རྒྱུ་འབྲས་མན་ངག་བདུན་ནང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཟེར་ཏེ་ཨ་ནི་དོན་དུ་ཕར་ཚང་ཐུབ་ཀྱི་མ་རེད་ཟེར་འོ་ད་དེ་གསུངས་འདུག་ད་དཔེར་ན་རོ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་བསྐྱེད་པའི་སྐབས་སུ་ལ། གཏོང་ལེན་གྱི་དམིགས་པ་སྒོམ་པའི་གནས་སྐབས་སུ་ཨ་ནི་ག་རེ་རྒྱུ་འབྲས་མན་ངག་བདུན་ནི་བྱམས་པ་དང་སྙིང་རྗེ་གི་ལྔ་རོ། གཏོང་ལེན་སྒོམ་དུས་ཙམ་པ་ལ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་ག་རེ་ལེན་པ་དང་། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ཟེར་རོ། གཏོང་ལེན་སྒོམ་པའི་གནས་སྐབས་སུ་ཨ་ནི་ག་རེ་བྱམས་པ་དང་སྙིང་རྗེ་མཉམ་དུ་སྒོམ་པ་ཆགས་ནི་རེད། ད་དེའི་རྗེས་སུ་ལྷག་བསམ་བྱས་ནི་རོ། ད་དེ་ལ་བརྟེན་ནས་ཨ་ནི་འབྲས་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ན་འོ་ད་དེ་བར་དུ་ལས། རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་མ་ད་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་སྟངས་དང་། དེ་ནས་ག་རེ་རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་ཨ་ནི་ག་བྱང་ཆུབ་ཀྱི་སེམས་སྦྱོང་སྟངས་འོ་ད་དུ་ཚར་རེད། འོ་ཡ། ད་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ཡང་ཏོག་ཙམ་ཕར་རྒྱས་པ་ན་དེ་འདྲ་ཏོག་ཙམ་ཅིག་འོ་ད་ལྟ་ཡག་གི་འདོད་པ་དང་དེ་འདྲ་བྱས་བསམ་པ་ཡོད་ན། འོ་ད་ན་འདི། ད་ན་འདི་ལམ་རིམ་རྣམ་གྲོལ་ལག་བཅངས་གཟིགས་ཡིན་ན། ལམ་རིམ་རྣམ་གྲོལ་ལག་བཅངས་ཀྱི་ཨ་ནི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་ག་ཚོད་ལས་ཨ་ནི་ག་བློ་སྦྱོང་དོན་བདུན་མ་དང་མཉམ་དུ་སྦྲགས་བྱས་ན་རེད་བ། འོ་ད་བློ་སྦྱོང་དོན་བདུན་མ་དེ་ག་དོན་ཚན་བདུན་གྱི་ཐོག་ནས་ཨ་ནི་ག་རེ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ཨ་ནི་ག་རེ་གོ་བདེ་པོ། རྒྱས་བསྡུས་འཚམ་པོ་དཔེ་མི་སྲིད་ཡག་པོ་ཡོད་རེད། ད་ད་རེས་ང་ཚོ་འདི་ནས་ང་ཚོ་དུས་ཚོད་དང་དེ་ཕར་དེ་འདྲ་འགྲོ་ཐུབ་ས་མ་རེད། ལམ་རིམ་རྣམ་གྲོལ་ལག་བཅངས་ཟེར་གྱི་འདུག་འོ་དེ་ནས་ཡར་སོང་། འོ་ཡ། ད་འདི་ག་རེ་གཉིས་པ། སེམས་བསྐྱེད་ཆོ་གས་བཟུང་ཚུལ་ཟེར་ན་རོ། ད་གཉིས་པ་སེམས་བསྐྱེད་ཆོ་གས་བཟུང་ཚུལ་ལ་ཟེར། ད་ཡི་གེ་སྐྱེས་བུ་ཆེན་མོ་ལམ་གྱི་སྒྲོན་མ་ལ་བློ་སྦྱང་བ་ཟེར། དེ་ལ་ས་བཅད་རོ། བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དང་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་གཉིས་བཤད། དང་པོ་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དེ་ལ་ཡང་ཨ་ནི་ག་རེ་བྱང་ཆུབ་ཏུ་སེམས་བསྐྱེད་པ་དངོས་དང་། སེམས་བསྐྱེད་ཆོ་གས་བཟུང་ཚུལ་ཟེར་ལབ་ན་རོ། འོ་ད་ད་ན་དེ་བར་དུ་ལས་བྱང་ཆུབ་ཏུ་སེམས་བསྐྱེད་པ་དངོས་ཟེར་ལབ་ན་རོ། འོ་ད་དེ་འགྲོ་ཚར་རེད། ད་ནི་ག་སེམས་བསྐྱེད་ཆོ་གས་བཟུང་ཡོད་ཚུལ་ཟེར་གཉིས་པ་རོ། འོ་ད་སེམས་བསྐྱེད་ཆོ་གས་བཟུང་ཡོད་ཚུལ། ད་སེམས་ཅན་མཆོག་གིས་བཟུང་བའི་ཚུལ་དེ་ལ་ཡང་ཨ་ནི་ག་རེ་སྡོམ་པ་མ་ཐོབ་པ་ཐོབ་པར་བྱ་བ་དང་ཐོབ་པ་མི་ཉམས་པར་བསྲུང་ཚུལ་ཟེར་ལབ་ན་འོ་ད་དུས་དོན་ཚན་ས་བཅད་ལ་དུས་གཉིས་བྱས་ན་འོ་ད་དུས་གསུམ་ཡོང་གི་ཡོད་རེད། འོ་ཡ། ད་ནི་ག་རེ་སྡོམ་པ་མ་ཐོབ་པ་ཐོབ་པར་བྱ་ཐོབ་པ་མི་ཉམས་པར་བསྲུང་བའི་ཚུལ་ཟེར་ལབ་ན་རེད་བ། འོ་ཡ། ད་ནི་ག་རེ་སྡོམ་པ་མ་ཐོབ་པ་ཐོབ་པར་བྱ་བ་ཟེར་དེ་ལ་ཨ་ནི་ག་རེ་ལམ་རིམ་དུ་སྨོན་འཇུག་གཉིས་ཟེར། སྨོན་འཇུག་གཉིས་རིམ་ཅན་དུ་ལེན་པའི་དབང་དུ་མཛད་ཀྱང་ཞི་བ་ལྷ་ཡི་ལུགས་ལྟར། ཅིག་ཅར་དུ་བྱས་ན་འཇུག་པ་བདེ་ཡི་དེ་ཡི་ཚུལ་ནི་ཟེར། འོ་ཡ། ད་ནི་ག་རེ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལོགས་ཨ་ནི་ག་རེ། འོ་ད་སྨོན་སེམས་དམ་བཅའ་ཅན་ཨ་ནི་ག་ཆོ་གའི་འཛིན་ཚུལ་དང་དེ་ཡི་བསླབ་བྱ་སོགས་རྒྱས་པར་དུ་གསུངས་ཞེས་རེད་བ། ད་ལམ་རིམ་ཆེན་མོ་ནང་ལོགས་སྨོན་སེམས་དེ་རེད་བ། སྨོན་སེམས་དམ་བཅའ་ཅན་ཟེར་དེ་ཆོ་གའི་སྒོ་ནས་འཛིན་ཚུལ་དང་། ཨ་ནི་ག་རེ་སྨོན་སེམས་དམ་བཅའ་ཅན་བཟུང་ཚར་བའི་རྗེས་སུ་ལ་ཨ་ནི་དེ་ཡི་བསླབ་བྱ་སོགས་འོ་ད་དུ་རྒྱས་པར་གསུངས་ཞེས། ད་ནི་ག་རེ། འཇུག་སྡོམ་ལབ་ན་འདྲ་བྱང་ཆུབ་སེམས་དཔའི་སྡོམ་པ་ལབ་ན་འདྲ་ད་འཇུག་སེམས་ལེན་པའི་ཆོ་ག་དེ་དང་དེའི་བསླབ་བྱ་ཚོ་ཨ་ནི་ག་རེ་བྱང་ཆུབ་གཞུང་ལམ་དུ་ཨ་ནི་ག་བལྟ་དགོས་རེད་ཟེར་ན་བྱང་ཆུབ་གཞུང་ལམ་དུ་ཁ་འཕངས་མཛད་བྱས་ནས་འོ་ཡ། གང་ལྟར་ལམ་རིམ་ཆེན་མོ་ནང་ལོགས། གང་ལྟར་སྨོན་སེམས་དང་ཨ་ནི་ག་རེ་འོ་ད་འཇུག་སེམས་གཉིས་པོ་དེ་རིམ་ཅན་དུ་ལེན་པའི་དབང་དུ་མཛད་བྱས་ནས་འོ་ད་དུ་གསུངས་ཡོད་རེད། དེ་ཡིན་ན་དེ་བདེ་ལམ་ནང་ལོགས་ཨ་ནི་ག་རེ་སྨོན་སེམས་དང་འཇུག་སེམས་གཉིས་པོ་དེ་ཅིག་ཅར་དུ་ལེན་པའི་དབང་དུ་བྱས་བྱས་ནས་རེད་བ། འོ་ད་དེ་གསུངས་ཡོད་རེད། འོ་ཡ། ད་བདེ་ལམ་ནང་ལོགས་ཨ་ནི་ག་རེ། ཞི་བ་ལྷ་ཡི་ལུགས་ལྟར་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་ལུགས་ནང་བཞིན་བྱས་ན་ཨ་ནི་ག་རེ་སྨོན་འཇུག་གཉིས་པོ་དེ་རེད་བ། ཅིག་ཅར་དུ་བྱས་ན་འཇུག་པ་བདེ་བས་ད་སྨོན་སེམས་དང་འཇུག་སེམས་གཉིས་པོ་དེ་ཨ་ནི་ག་རེ་འོ་ཡ་ད་ལེན་ཡག་གི་ཆོ་ག་དེ། ཨ་ནི་ག་ཅིག་ཅར་དུ་ལེན་པའི་དབང་དུ་བྱས་ན་ཨ་ནི་ག་དེ་འཇུག་པ་བདེ་བོ་འདུག་ཟེར་བ། ད་དེའི་དབང་དུ་བྱས་ན། དེའི་ཚུལ་ནི་ཟེར་བ། ད་སྔོན་འགྲོའི་རིམ་པ་སྤྱི་དང་ད་སྔོན་འགྲོའི་རིམ་པ་སྤྱི་དེ་ཙམ་པ་ལས། ད་ག་ལ་སྦྱོར་ཆོས་རེད་བ། ད་གནས་ཁང་བྱི་དོར་བྱེད་པ་དང་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ནས་ཡས་ནས་ཨ་ནི་ག་རེ། མཆོད་པ་གཡོ་མེད་པ་རྒྱས་པ་ཡ་བཀྲམ། མཆོད་པ་གཡོ་མེད་པ་བཀོད་པའི་མཛེས་པར་བཤམས་པ་གང་དག་མཆོད་པ་རྒྱས་པར་བཤམས་བྱས་གང་དག་སྦྱོར་བའི་ཆོས་ཚུལ་གང་སྔོན་དུ་བཏང་། འོ་ད་སྦྱོར་ཆོས་ཚུལ་གང་སྔོན་དུ་བཏང་ནས་ཨ་ནི་ག་རེ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ཨ་ནི་ག་རེ། འོ་ད་བྱང་ཆུབ་ཀྱི་སེམས་རེད་བ། བྱང་ཆུབ་ཀྱི་སེམས་བར་དུ་ལ་ཨ་ནི་ག་རེ་འོ་ཡ། དངོས་གཞིའི་དམིགས་རྣམ་དེ་ཚོ་གང་ག་རྒྱུད་དང་འདྲེས་ངེས་ཟེར་བ་ཅིག་ཡག་པོ་ཞིག་བསྐྱངས་བྱས། འོ་ད་དེ་ནི་ག་རེ། བཤེས་གཉེན་བསྟེན་ཚུལ་ནས་རེད་བ། བྱང་ཆུབ་ཀྱི་སེམས་སྦྱོང་བའི་བར་དུ་ལ་རིམ་པ་བཞིན་དུ་ཨ་ནི་ག་རེ་འོ་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བ། འབྲིང་དང་ཐུན་མོང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་ཚོ་རིམ་པས་བཞིན་དུ་བློ་སྦྱངས་བྱས། དམིགས་རྣམ་ཡག་པོ་ཅིག་རྒྱུད་ལ་བསྐྱངས་བྱས། སོ་སོ་རྒྱུད་དང་འདྲེས་ངེས་ཤེས་པ་བསྐྱངས་བྱས། དེ་ལྟར་བསྐྱངས་པའི་མཐའ་དེ་ལ་ཨ་ནི་ག་རེ་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་རང་གི་སྤྱི་བོ་ལ་ཨ་ནི་ག་རེ་འོ་ཡ་དྲིན་ཅན་རྩ་བའི་བླ་མ་དེ་སྒོམ་བཞིན་པའི་ངང་ནས་ཨ་ནི་ག་རེ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་པར་བྱ། ད་དེ་ཡི་ཆེད་དུ་ཨ་ནི་ག་རེ་དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བྱང་ཆུབ་ཀྱི་སེམས་ནམ་ཡང་མི་གཏོང་ཞིང་། འོ་ད་བྱང་ཆུབ་ཀྱི་སེམས་ད་དུས་ནམ་ནས་བཟུང་སྟེ་ཨ་ནི་ག་རེ་འོ་ད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་འོ་ད་དེ་ནམ་ཡང་མི་གཏོང་བཟུང་རོགས། བྱང་ཆུབ་ཀྱི་སེམས་དེ་ནམ་ཡང་མི་གཏོང་ཞིང་། རྒྱལ་སྲས་བྱང་ཆུབ་སེམས་དཔའི་ཨ་ནི་ག་རེ་འོ་ད་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། འོ་ད་བཟུང་ནས་ཨ་ནི་ག་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དེ་ཚོ་ཐམས་ཅད་ལ་ཚུལ་བཞིན་དུ་བསླབ་པར་བྱའོ་སྙམ་དུ་བསམ་ནས་རེད་བ། འོ་ད་དེ་འདྲའི་བསམ་བློ་བཏང་། ཀུན་སློང་བསམ་བློ་བཏང་ནས། དེ་ནི་ག་རེ། ཁྱེད་བླ་མ་ཐུབ་པའི་དབང་པོ་དེ་གི་རྗེས་ཟློས་བྱ་བ་མོས་རོགས། ད་གང་ལ་རང་གི་སྤྱི་བོ་ལ་དེ་ནི་ག་བླ་མ་ཐུབ་པའི་དབང་པོ་ས་ད་ཡོད་རོགས། འོ་ད་དེ་གི་བ་རྗེས་ཟློས་བྱ་གི་མོས་པ་བྱས་བྱས་རོགས། བླ་མ་ཐུབ་པའི་དབང་པོ་གི་ནི་མ་གསུངས་བྱས། ད་དེ་སོ་སོ་གི་རྗེས་ཟློས་བྱ་མོས་པ་བྱས་ནས་ནི་ག་རེ། སངས་རྒྱས་བྱང་ཆུབ་སེམས་དཔའ་བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བདག་རིམ་གྱིས་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་ཕྱིན་ཅི་ཡང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ལབ་ན། འོ་ད་དེ་སྨོན་སེམས་དང་འཇུག་སེམས་གཉིས་པོ་དེ་རེད་བ། སྨོན་འཇུག་གཉིས་པོ་དེ་ཅིག་ཅར་དུ་ལེན་པའི་འོ་ད་ཆོ་ག་ཟེར་ན་འོ་ད་དེ་རེད། འོ་ད་དེ་འདྲ་གི་ཐོག་ནས་སྨོན་འཇུག་གཉིས་པོ་དེ་ཨ་ནི་ག་རེ་ཅིག་ཅར་དུ་ལེན་བྱས། དེ་ཡང་ཨ་ནི་ག་རེ་བླ་མ་ཐུབ་པའི་དབང་པོ་གི་རྗེས་ཟློས་བྱས་མོས་པ་བྱས་ན་ལན་གསུམ་བྱས་ན་རེད་བ། འོ་ཞེས་ལན་གསུམ་བརྗོད་པ་དང་། ད་ལན་གསུམ་པ་ཨ་ནི་ག་རེ་འོ་ད་ཚར་བ་དེ་བསམ་པ་ལ་ཨ་ནི་ག་རེ་འོ་ད་དེ་ཡི་ཚེ་ཨ་ནི་ག་རེ་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་བྱུང་སྙམ་པའི་མོས་པ་བྱས་བྱས་འོ་ད་དུ་བྱེད་དགོས་ཀྱི་འདུག་འོ་ད་དུ་ཟེར། འོ་ཡ། ད་ནི་སྨོན་འཇུག་རེད་བ། ད་སྨོན་སེམས་དང་འཇུག་སེམས་གཉིས་པོ་དེ་ཅིག་ཅར་དུ་ལེན་པའི་ཆོ་ག་ཁོ་རང་གི་དོན་དག་ལ་ཟེར་ན་ད་དེ་རེད་འདུག་བ། གང་ལྟར། འོ་ཡ། ད་བླ་མ་ཐུབ་པའི་དབང་པོ་གི་རྗེས་ཟློས་བྱ་གི་མོས་པ་བྱས་ན། སངས་རྒྱས་བྱང་ཆུབ་སེམས་དཔའ་གིས། བདག་ལ་དགོངས་པར་མཛད་དུ་གསོལ་ཟེར་ཏེ་དགོངས་གསོལ་དེ་རེད་བ། གང་ལྟར་ད་རང་གི་མདུན་དུ་ལས་ཨ་ནི་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དང་བྱང་ཆུབ་སེམས་དཔའ་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་བཞུགས་ཡོད་བསམ་བསམ་བྱས་བྱས། ཨ་ནི་དེ་གི་ཨ་ནི་ག་རེ་ཅུང་ཟད་ཀྱི་ངང་ལས་ཨ་ནི་ག་རེ་ཅིག་ག་ན་སྙན་གསན་རོགས་ཞེས་ཟེར་ན་འདི་ག་ན་སྙན་གསན་ཟེར་ན་འདྲ། འོ་ད་དགོངས་གསོལ། འོ་ད་དགོངས་གསོལ་སྔོན་དུ་བཏང་ནས། སངས་རྒྱས་བྱང་ཆུབ་སེམས་དཔའ་གིས། བདག་ལ་དགོངས་པར་མཛད་དུ་གསོལ་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཨ་ནི་ག་བདག་ལ་ཐུགས་བརྩེ་བའི་ཐོག་ནས་ཅུང་ཟད་ཅིག་གསན་རོགས་ཞེས་ཟེར་གྱི་དགོངས་སུ་གསོལ་ཟེར། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་གནས་པ་ལྟར་ཟེར་ཏེ་དཔེ་ལ་བཞག་ན་རེད་བ། ཨ་ནི་སྔོན་གྱི་བདེ་བར་གཤེགས་པ་སངས་རྒྱས་དེ་ཐམས་ཅད་ཀྱིས་དང་ཐོག་མ་ཨ་ནི་ག་རེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། འོ་ད་ཐུགས་བསྐྱེད་ནས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་པ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་པ་དེ་ཐམས་ཅད་ལ་རིམ་པ་བཞིན་དུ་བསླབ་པ། འོ་ད་དེ་ནང་བཞིན་བྱས་ནས་རོ། འོ་ད་དེ། འོ་ན་སྔོན་གྱི་ཨ་ནི་ག་རེ་འོ་ད་སངས་རྒྱས་རྣམས་ཀྱིས་ཨ་ནི་ག་རེ་ཐོག་མར་ཐུགས་བསྐྱེད་ནས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་བྱ་དཀའ་བའི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་ལ་ཚུལ་བཞིན་དུ་བསླབས་ནས་ཨ་ནི་སངས་རྒྱས་པ་དེ་ནང་བཞིན་བྱས་ནས་རོ། བདག་གིས་ཀྱང་ཨ་ནི་ག་རེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལས་འོ་ད་ནི་བྱང་ཆུབ་ཀྱི་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་བསླབ་པ་ཚོ་ལ་ཡང་ཨ་ནི་ག་རེ་འོ་ད་ཇི་ལྟར་སྔོན་གྱི་བདེ་བར་གཤེགས་པ་ནང་བཞིན་ཇི་ལྟར་བསླབ་པ་ནང་བཞིན་དུ་སུ་བསླབ་ཀྱི་ཡིན་ཟེར་ན་འོ་ད་དུ་སུ་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། སྨོན་སེམས་དང་འཇུག་སེམས་གཉིས་པོ་དེ་ཨ་ནི་ག་རེ་འོ་ད་སྨོན་འཇུག་ཅིག་ཅར་དུ་ལེན་ལ་ཟེར་ལ་ན་འོ་ད་དུ་ཆགས་ཡོད་རེད། ད་དེ་ལན་གསུམ་བྱས། འོ་ད་ལན་ཐ་མ་དེ་ལ་ལན་གསུམ་དེ་ཡང་ཕར་རྗེས་ཟློས་བྱེད་ཡག་མེད་པ་བྱེད་ཀྱི་རེད་དོ། རྗེས་ཟློས་བྱེད་ཡག་མེད་པ་བྱས་ན་ལན་གསུམ་པ་གི་མཐའ་དེ་ལ་ཨ་ནི་ག་བྱང་ཆུབ་སེམས་དཔའི་སྡོམ་པ་དང་ཨ་ནི་ག་རེ་འོ་ད་བྱང་ཆུབ་ཀྱི་སེམས་དང་རོ་སྨོན་སེམས། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་འོ་ད་ཐོབ་སོང་བསམ་མེད་པ་བྱས། ཨ་ནི་དེའི་རྗེས་སུ་ཨ་ནི་ག་སྤྲོ་བ་བྱ་དེ་ལ། དེང་འདིར་བདག་སོགས་འབྲས་བུ་ཡི། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཏིང་ངེ་འཛིན་བྱ། རིགས་དང་མཐུན་པའི་ལུས་རྟེན་ཏེ། བཅོས་མིན་བརྩོན་པས་རིགས་རྣམས་ལ། རྙོག་པ་མི་འགྱུར་དེ་ལྟར་བྱ་ཟེར་ཏེ་སྤྲོ་བ་བྱ་དེ་རེད་ནོ། འོ་ད་ད་རིང་ང་ཨ་ནི་ག་རེ་དལ་འབྱོར་གྱི་མི་ལུས་ཐོབ། དེ་ནས་ག་རེ་འོ་ཡ་ད་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་སེམས་བསྐྱེད་པ་ཙམ་དུ་མ་ཟད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བྱས་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཏེ་ཆགས་ནས་འོ་ད་ད་ནས་བཟུང་སྟེ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ཨ་ནི་འོ་ད། རིགས་སུ་སྐྱེས་པ་འོ་ད་རིགས་དེ་དང་མཐུན་པ་བྱས་ནས་ཨ་ནི་ག་རེ་འོ་ད་ལས་བརྩམས་པ་མ་གཏོགས་ཅིག་གི་ཨ་ནི་ག་རེ་འོ་ཡ་ད་ནི་དེ་དེ་དང་མི་མཐུན་པ་འོ་ད་ནི་ག་རེ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་ཨ་ནི་ག་རེ་འོ་ད་ནི་ག་རེ་དེ་ནི་ཉེས་པ་ཙམ་བྱེད་ཀྱི་མེད་མི་བྱེད་བསམ་པ་དེ་འོ་ད་སེམས་ནས་དགའ་སྤྲོ་བྱས་བྱས་ད་དེ་རིང་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་བྱས་ད་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན། ད་ད་ནས་བཟུང་སྟེ་ངས་ཁེ་འོ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་དང་མི་འགལ་བ་ཡག་པོ་བྱས་ནས་སྲུང་བསམ་བསམ་བྱས་འོ་ད་དེར་སྤྲོ་བ་བྱས་ཟེར་ནས་འོ་ད་དེ་རེད་དོ། ཨ་ཡ། ཨ་ཡ། ད་ནི་ག་རེ་ས་བཅད་གཉིས་པ། རོ་འོ་ད། སྡོམ་པ་མ་ཐོབ་པ་ཐོབ་པར་བྱ་བ་དང་ཐོབ་པ་མི་ཉམས་པར་བསྲུང་ཚུལ་ཟེར་འོ་ཡ་ད། སེམས་བསྐྱེད་ཆོ་གས་བསྲུང་ཚུལ་ཟེར་རོ། སེམས་བསྐྱེད་ཆོ་གས་བསྲུང་ཚུལ་དེ་ལ་གཉིས་ཡོད། སྡོམ་པ་མ་ཐོབ་པ་ཐོབ་པར་བྱ་བ་དང་ཐོབ་པ་མི་ཉམས་པར་བསྲུང་ཚུལ། ད་སྡོམ་པ་མ་ཐོབ་པ་ཐོབ་པར་བྱ་བ་ཟེར་བ་ད་དེ་ཚར་ཞིག་ན་ད་གཉིས་པ་ཐོབ་པ་མི་ཉམས་པར་བསྲུང་ཚུལ་ཟེར་རོ། ད་ནི་ག་བྱང་ཆུབ་སེམས་དཔའི་ད་ག་ན་སྨོན་སེམས་དང་ཨ་ནི་ག་རེ་འཇུག་སེམས་གཉིས་པོ་དེ་ཨ་ནི་ག་ཅིག་ཅར་དུ་ལེན་བྱས། འོ་ད་དེ་ལེན་ནས་ཨ་ནི་ག་རེ་ད། འོ་ད་དེ་མི་ཉམས་པ་ཨ་ནི་ག་བསྲུང་དགོས་རོ། འོ་ད་དེ། བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ནས་ད་དེ་མི་ཉམས་པར་བསྲུང་དགོས་ཡོད། དེ་ཡིན་དུས་ག་རེ་འོ་ད་ཐོབ་པ་མི་ཉམས་པར་བསྲུང་ཚུལ་དེ་ལ་དེ་ནི་ག་རེ། ད་ག་ན་སྨོན་སེམས་དང་འཇུག་སེམས་ཀྱི་བསླབ་བྱ་དེ་རེད། ད་ག་ན་སྨོན་འཇུག་གི་ནི་བསླབ་བྱ། ད་སྨོན་སེམས་ཀྱི་བསླབ་བྱ་དེ་ལ་ཡིན་ན་ཨ་ནི་ག་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ་དང་སྐྱེ་བ་གཞན་དུའང་དེ་དང་མི་འབྲལ་བའི་ཨ་ནི་ག་རྒྱུ་ལ་བསླབ་པ་ཟེར་ལ་ན་འོ་ད་དུ་གཉིས་ལས་ག་རོ། སྨོན་སེམས་ཀྱི་ཨ་ནི་བསླབ་བྱ་དེ་ལ་རོ། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ་དང་སྐྱེ་བ་གཞན་དུའང་དེ་དང་མི་འབྲལ་བའི་རྒྱུ་ལ་བསླབ་པ་བྱས། དེ་ནི་ག་རེ་འོ་ཡ། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ་དེ་ལ་ཨ་ནི་ག་རེ་འོ་ད་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་དེ་ལ་རྒྱུ་བཞི་བྱས། སྐྱེ་བ་གཞན་དང་མི་འབྲལ་བའི་རྒྱུ་ལ་བསླབ་པ་ཟེར་དེ་ལ་ཨ་ནི་ག་རེ་ནག་པོའི་ཆོས་བཞི་སྤོང་བ་དང་དཀར་པོའི་ཆོས་བཞི་བསྟེན་པ་ཟེར་དེ་ལ་བཞི་ཚན་གཉིས་བྱས་ན་རོ། ནག་པོའི་ཆོས་བཞི་སྤོང་བ་དཀར་པོའི་ཆོས་བཞི་བསྟེན་པ་ཟེར་ལ་ན་འོ་ད་གསུམ་ང་ག་རེ་སྨོན་སེམས་ཀྱི་བསླབ་བྱ་རེད། ད་འདི་ང་འཇུག་སེམས་ཀྱི་བསླབ་བྱ་དེ་ལ་ཨ་ནི་ག་རེ། ད་འཇུག་སེམས་ཀྱི་བསླབ་བྱ་ལབ་ན་འདྲ། བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་ཟེར་ན་འདྲ། དེ་ལ་རྩ་ལྟུང་18་དང་ཉེས་བྱས་46་ཡོད་རེད་བ། འོ་ད་དུ་ཟེར། ཨ་ཡ། ད་ནི་གདན་ལ་ནང་ལ་རོ། གཉིས་པ་ཐོབ་པ་མི་ཉམས་པར་བསྲུང་ཚུལ་ནི་ཟེར། ད་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས། ཨ་ཡ་ད། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཕྱིར་དུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསམས་ནས། ཉིན་ལན་གསུམ་མཚན་ལན་གསུམ་དུ་བྱང་ཆུབ་ཀྱི་སེམས་བཟུང་ཞིང་། སེམས་ཅན་གྱི་ངོས་ནས་བྱེད་སྤྱོད་ཅི་འདྲ་ནའང་བདག་གི་ངོས་ནས་སེམས་ཅན་གཅིག་ཀྱང་བློས་མི་སྤོང་ཞིང་། སེམས་བསྐྱེད་འཕེལ་བའི་ཕྱིར་དུ་དཀོན་མཆོག་མཆོད་པ་ལ་སོགས་པའི་ཚོགས་གཉིས་གསོག་པ་ལ་བརྩོན་པར་བྱའོ་ཟེར་ལ་ན་འོ་ཡ། ད་དེ་བར་དུ་ལ་ཡང་དེ་རེད་ག་ད། སྨོན་སེམས་ཀྱི་བསླབ་བྱ་དེ་ལ་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ་ཟེར། ད་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་བཞི་དེ་དེར་རོ། འོ་ཡ། ད་རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་སྒོམ་བཞིན་དེ་གསལ་བཏབ་བྱས་ཏེ་སྒོམ་བཞིན་པའི་ངང་ནས་ཨ་ནི་ག་རེ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ད་དེའི་ཕྱིར་དུ་ལས་ཟེར་བ་ད་བྱང་ཆུབ་ཀྱི་སེམས་ཕན་ཡོན་བསམ་པ་ཟེར་ན་རོ། འོ་ད་ནི་ག་རེ་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་དེ་ལ་རྒྱུ་བཞི་ཡིན་ན་ནི་ད་དང་པོ་ག་རེ། འོ་ཡ། བྱང་ཆུབ་ཀྱི་སེམས་ཕན་ཡོན་བསམ་པ་ཟེར་ད་དེ་རེད། འོ་ཡ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མདོར་བསྡུ་ན་ནི་ག་རེ་ཐེག་པ་ཆེན་པོའི་རྒྱུ། འོ་ཡ། ཐེག་པ་ཆེན་པོའི་རྒྱུ་ལམ་འབྲས་བུ། འོ་ད་འབྲས་བུ། འོ་སངས་རྒྱས་ཀྱི་ས་ཡི་ཡོན་ཏན་ཐམས་ཅད་ཨ་ནི་བྱང་ཆུབ་ཀྱི་སེམས་ལ་རག་ལས་པ་དང་། བྱང་ཆུབ་ཀྱི་སེམས་ཡོད་ཟེར་ན་འོ་ད་དེ་ཚོ་གང་ག་ཨ་ནི་ག་རེ་ཡོད་པ་དང་། བྱང་ཆུབ་ཀྱི་སེམས་མེད་ཟེར་ན་འོ་ད་ནི་ག་ཐེག་པ་ཆེན་པོའི་རྒྱུ་དང་ལམ་དང་འབྲས་བུ་སངས་རྒྱས་ས་ཡི་ཡོན་ཏན་དེ་ཐམས་ཅད་འོ་ད་ནི་མེད་པ། འོ་ད་དེ་གང་ལྟར་བྱང་ཆུབ་སེམས་ཀྱི་ཕན་ཡོན་འདྲ་ཅིག་འོ་ད་ཚུར་མདོར་བསྡུས་ཡིན་ན་འོ་ད་དེ་ཟེར་རེད། ད་གང་ལྟར་ད་སྤྱིར་བཏང་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ལ་ཕན་ཡོན་མང་པོ་གསུངས་ཡོད་རེད་བ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་འོ་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཡང་ནས་ཡང་དུ་བསམ་བློ་གཏོང་དགོས་ཟེར། འོ་ད་ཚེ་འདི་སེམས་བསྐྱེད་མི་ཉམས་པའི་རྒྱུ་དེ་ལ་འོ་ད་ནི་ཐེག་པ་རེད་བ། ད་སེམས་བསྐྱེད་ཀྱི་ཕན་ཡོན་རེད་བ། འོ་ད་དུས་སུ་ཡང་ནས་ཡང་དུ་ཨ་ནི་བསམ་བློ་གཏོང་དགོས་ས་རེད། རྒྱུ་དང་པོ་དེ་རེད། འོ་ཡ། གཞན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ད་འདི་འདྲ་གསུངས་ཡོད་རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ལ་རེད་བ། ཕན་ཡོན་སྐྱོ་ན་ཅི་རེད་བ། འོ་ད་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད། འོ་ཡ། ཐེག་པ་ཆེན་པོ་གི་ཡ་ལམ་དུ་འཇུག་པ་ལ་ཨ་ནི་ག་བྱང་ཆུབ་སེམས་མེད་ཟེར་ན་ཨ་ནི་ག་ཐེག་པ་ཆེན་པོ་ལམ་དུ་འཇུག་ཐུབ་ཀྱི་མ་རེད། དེ་ཡིན་དུས་ག་རེ་ཐེག་པ་ཆེན་པོ་ལམ་དུ་འཇུག་པ་ལ་སེམས་བསྐྱེད་དགོས་ཀྱི་རེད་ཟེར་ན་རེད་བ། འོ་ད་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་དང་། ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཟེར་ན་ཨ་ནི་ག་རེ་དེ་ནས་བཟུང་སྟེ་ཨ་ནི་ག་རེ་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་ན་རེད་བ། ད་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་ཟེར་མིང་ཐོབ་པ་དེ་འདྲ་དང་། ཨ་ནི་ཉན་ཐོས་དང་རང་རྒྱལ་རེད་བ། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དེ་འདྲ་ཡིན་ན། ཉོན་མོངས་སྤངས་ཚར་བའི་དགྲ་བཅོམ་པ་དེ་འདྲ་ཡིན་ན་ཡང་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཟེར་ན་ཨ་ནི་ག་རེ་འོ་ད་དེ་འདྲ་གི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཡོང་བ་དེ་འདྲ་དང་། ཨ་ནི་ག་མཆོད་པའི་ཞིང་གི་མཆོག་ཏུ་གྱུར་པ། འོ་ད་མཆོད་པ་ཕུལ་ས་ཞིང་གི་མཆོག་ཏུ་གྱུར་པ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཟེར་ན། འོ་ད་ནི་མཆོད་པའི་ཞིང་གི་མཆོག་ཏུ་གྱུར་པ་དེ་འདྲ་དང་། ཚོགས་རེད་བ། ཚོགས་རྒྱ་ཆེན་པོ་དེ་འདྲ་བདེ་བླག་ཏུ་རྫོགས་ཡོང་བ་དེ་འདྲ་དང་། ཨ་ནི་སྡིག་པ་དང་སྒྲིབ་པ་དེ་ཐམས་ཅད་ཨ་ནི་ག་རེ་འོ་ད་ཀྱི་མྱུར་དུ་བྱང་འོང་ཡང་དེ་འདྲ་དང་། ཨ་ནི་སོ་སོ་གི་ཨ་ནི་ག་རེ་ག་རེ་བསམ་པ་ཡིན་ན་ཅི་བསམ་པ་ཐམས་ཅད་འགྲུབ་པ་དང་། དེ་གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། འོ་ད་ས་དང་ལམ་གྱི་ཨ་ནི་ས་ལམ་ཐམས་ཅད་མྱུར་དུ་རྫོགས་པ། ས་དང་ལམ་གྱི་འོ་ད་ས་10་པོ་དང་ལམ་ལྔ་པོ་ཚང་མ་མྱུར་དུ་རྫོགས་འགྲོ་བ་དེ་འདྲ་དང་། ཨ་ནི་ག་རེ་འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་ས། འོ་ད་འགྲོ་བ་སེམས་ཅན་རྣམས་ཀྱི་བདེ་སྐྱིད་མ་ལུས་པ་འབྱུང་ཡག་གི་ཨ་ནི་ག་རེ་འོ་ད་ཞིང་ས་ནང་ཡིན་ཞེ་ན། འོ་ད་དེ་འདྲ་གི་ཨ་ནི་ཕན་ཡོན། འོ་ད་དེ་སོང་ད་གང་ལྟར་འོ་ད་ཕན་ཡོན་ཚོ་ཡང་ནས་ཡང་དུ་བསམ་དགོས་ས་རེད་བ། འོ་ད་དེ་འདྲ་ཕན་ཡོན་དེ་འདྲ་ཡང་ནས་ཡང་དུ་བསམ་པ་ཡིན་ཟེར་ན། ཚེ་འདི་སེམས་བསྐྱེད་མི་ཉམས་པའི་རྒྱུ། རྒྱུ་བཞི་ཡི་ནང་ནས་རྒྱུ་དང་པོ་འོ་ནི་ག་རེ་འོ་ད་ཕན་ཡོན་བསམ་པ་ཟེར་ལ་ནི་རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་འོ་ད་དེ་སོང་རེད། འོ་ཡ། ད་ཚེ་འདི་སེམས་བསྐྱེད་མི་ཉམས་པའི་རྒྱུ་བཞི་ཡི་ནང་ནས་ད་ག་འདྲ་དང་པོ་དེ་འདྲ་སོང་བ། བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་པ་ཞེས། ཕན་ཡོན་བསམ་ནས་ནི། ད་དེ་ལ་ནང་ལོགས་ཉིན་ལན་གསུམ་མཚན་ལན་གསུམ་དུ་བྱང་ཆུབ་ཀྱི་སེམས་བཟུང་ཞིང་ཟེར་ར་འདུག་འོ་ད་ཚེ་འདི་སེམས་བསྐྱེད་མི་ཉམས་པའི་རྒྱུ་བཞི་ཡི་ནང་རྒྱུ་གཉིས་པ་དེ་རེད། འོ་ད་ནི་ག་རེ་རྐྱེན་ག་འདྲ་ཅིག་ལ་ཐུག་པ་ཡིན་ན་རེད་བ། རྐྱེན་ཅི་ལ་ཐུག་ཀྱང་ཨ་ནི་སེམས་བསྐྱེད་མི་གཏོང་བ། འོ་ཡ། གོང་ནས་གོང་དུ་སྤེལ་ཡག་གི་ཆེད་དུ་ལ་འོ་ད་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་མི་གཏོང་བ། ཡང་གོང་ནས་གོང་དུ་སྤེལ་ཡག་གི་ཆེད་དུ་ལ་ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་དུ་འོ་ད་བྱང་ཆུབ་ཀྱི་སེམས་དེ་བཟུང་དགོས་པ་རེད། ད་གང་ལྟར་འོ་ད་ཉིན་གང་ལ་ཨ་ནི་ལན་གསུམ་མཚན་ལན་གསུམ་ཞེས་རེད་བ། འོ་ད་ནི་ག་རེ། འོ་ད་ཉིན་ལན་གསུམ་མཚན་ལན་གསུམ་དུ་བྱང་ཆུབ་ཀྱི་སེམས་བཟུང་དགོས་རེད་ཟེར་ན། འོ་ད་དེར། རྒྱུ་གཉིས་པ། འོ་ཡ། ད་ནི་ག་རེ་ཚེ་འདི་སེམས་བསྐྱེད་མི་ཉམས་པའི་རྒྱུ་བཞི་ཡི་ནང་ན་རྒྱུ་གསུམ་པ་དེ་ལ། དེ་ལ་ནང་ལ་རེད་བ། སེམས་ཅན་གྱི་ངོས་ནས་བྱེད་སྤྱོད་ཅི་འདྲ་ནའང་བདག་གི་ངོས་ནས་སེམས་ཅན་གཅིག་ཀྱང་བློས་མི་སྤོང་ཟེར། འོ་ད་དེར་ཤ་ད་ལྟ་གི་ཨ་ནི་ག་རེ། སེམས་ཅན་འགའ་ཞིག་གི་རེད་བ། ད་གང་ལྟར་འོ་ད་སེམས་ཅན་འགའ་ཞིག་གིས་ཨ་ནི་སོ་སོ་ལ་ཕ་གི་མ་གནོད་པ་བྱེད་ཡ་དེ་འདྲ་དང་ཕར་ཕན་བཏགས་དུས་ཙམ་པ་ལ་ཚུར་ཨ་ནི་ག་རེ། འོ་ད་དེ་གནོད་པ་བྱེད་ཡ་དེ་རེད་བ། གང་ལྟར་འོ་ད་ལོག་སྒྲུབ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ལོག་སྒྲུབ་བྱས་པའི་རྐྱེན་གྱི་ཐོག་ནས་ནི། དུས་ནམ་ཡང་ཨ་ནི་ག་རེ་འོ་ད་སེམས་ཅན་འདི་གི་དོན་མི་བྱའོ་སྙམ་པ་ལྟ་བུ་ཨ་ནི་བློ་ངན་དུ་སོང་བ་བྱེད་ཡ་དེ་ཕར་དགག་དགོས་ཀྱི་རེད་བ། འོ་ཡ། ད་སེམས་ཅན་འགའ་ཞིག་གིས་ཨ་ནི་ག་རེ། དོན་ལོག་པ་དེ་འདྲ་སྒྲུབ་བྱེད་རེད་བ། འོ་ད་དོན་ལོག་སྒྲུབ་དེ་འདྲ་གི་རྐྱེན་གྱི་ཐོག་ནས་ཨ་ནི་ག་ད་འདི་སེམས་ཅན་འདི་གི་ད་དུས་ག་དུས་ཡིན་ན་ཨ་ནི་ག་རེ་ངེད་ཀྱི་དོན་བྱེད་ཀྱི་མེད་སྙམ་པ། འོ་ད་དེ་འདྲ་གི་དེ་ཚོ་ཨ་ནི་བྱང་ཆུབ་སེམས་ཀྱི་གེགས་ཆེན་པོ་ཆགས་ཡོད་རེད། འོ་ད་དེ་འདྲ་གི་བློ་ངན་དུ་སོང་བ་བཤད་གི་ན་བཤད་མི་བཅུག་པ། འོ་ད་དང་པོ་ཚོ་བཤད་སྒྲུབ་བྱེད་དུས་ན་ཨ་ནི་ག་རེ་ཕ་དེའི་བློ་ངན་དེ་བཤད་མ་བཅུག་པ་དགག་དགོས་ཀྱི་རེད་གསུངས་ཡོད་རེད། འོ་ད་དེ་གི་སེམས་ཅན་གྱི་ངོས་ནས་བྱེད་སྤྱོད་ཅི་འདྲ་ནའང་བདག་གི་ངོས་ནས་སེམས་ཅན་གཅིག་ཀྱང་བློས་མི་སྤོང་བ་ཟེར་ལ་ན། འོ་ཡ། འོ་ད་དེ་རེད། རྒྱུ་གསུམ་པ། འོ་ཡ། ད་ནི་ག་རེ། ཚེ་འདི་སེམས་བསྐྱེད་མི་ཉམས་པའི་རྒྱུ་བཞི་པ་དེ་ལ་ཨ་ནི་ག་སེམས་བསྐྱེད་འཕེལ་བའི་ཆེད་དུ་རེད་བ། འོ་ད་བྱང་ཆུབ་ཀྱི་སེམས་དེ་ཡར་གོང་ནས་གོང་དུ་འཕེལ་ཡག་གི་ཆེད་དུ་ལ་ཨ་ནི་དཀོན་མཆོག་མཆོད་པ་ལ་སོགས་པའི་ཚོགས་གཉིས་གསོག་པ་ལ་བརྩོན་པ་ཟེར་ན། འོ་ཡ། ད་སེམས་བསྐྱེད་དེ་ཡར་གོང་ནས་གོང་དུ་འཕེལ་ཡག་གི་དེ་གི་རྒྱུ་དེ་ལ་ཨ་ནི་ག་རེ། འོ་ད་དཀོན་མཆོག་མཆོད་པ་ལ་སོགས་པ། ད་དཀོན་མཆོག་ལ་མཆོད་པ་ཕུལ་བ་ལ་སོགས་པའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། འོ་ད་དེ་ནི་ག་ཚོད་བསགས་ཐུབ་ཐུབ་ཞིག་ན་འོ་ད་བསགས་པ་ལ་བརྩོན་དགོས་རེད། འོ་ད་དེ་རྒྱུ་བཞི་པ། འོ་ད་དེ་རེད། འོ་ཡ། ད་ནི་ག་རེ་སྐྱེ་བ་གཞན་དུ་རེད་བ། སྐྱེ་བ་གཞན་དུའང་ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་དང་མི་འབྲལ་བ་གི་ཨ་ནི་ག་རྒྱུ། འོ་ད་རྒྱུ་ལབ་དགོས་རེད། ད་རྒྱུ་དེ་ལ་ཡང་ཨ་ནི་རྒྱུ་དེ་ཟེར། བཞི་ཚན་གཉིས་ཡོད་རེད་ཟེར། ནག་པོའི་ཆོས་བཞི་སྤོང་བ་དང་དཀར་པོའི་ཆོས་བཞི་ཨ་ནི་ག་རེ། འོ་ཡ། བསྟེན་པ་ཟེར་བ། དཀར་པོའི་ཆོས་བཞི་བསྟེན་པ་ཟེར་བ། ནག་པོའི་ཆོས་བཞི་སྤོང་བ་དང་དཀར་པོའི་ཆོས་བཞི་བསྟེན་པ་ཟེར་དུས་སུ་བཞི་ཚན་གཉིས་ཡོད་རེད། ད་དང་པོ་ནག་པོའི་ཆོས་བཞི་སྤོང་བ་ཟེར་བ་དེ་ད། ད་གི་བདེ་ལམ་ནང་འདི་ནོ། གཞན་ཡང་ཟེར་བ། གཞན་ཡང་བླ་མ་སོགས་ལ་ཀུ་རེ་དང་བཞད་གད་ཀྱི་ཕྱིར་དུ་ཡང་རྫུན་གྱིས་དབུ་བསྐོར་བ་ཟེར་ན། འོ་ད་ནག་པོའི་ཆོས་བཞི་ཡི་ནང་ནས་རེད་བ། འོ་ཡ་བྱ་བ་གཞན་དུ་དེ་དང་མི་འབྲེལ་བའི་ཨ་ནི་ག་རེ། འོ་ད་རྒྱུ་དེ་ལ་འོ་ག་ནག་པོའི་ཆོས་བཞི་སྤོང་བ་ནི་ནག་པོའི་ཆོས་བཞི་ཡི་ནང་དང་པོ་དེ་ཨ་ནི་ག་རེ། རྫུན་གྱི་ཐོག་ནས་རེད་བ། རྫུན་གྱིས་ཨ་ནི་རང་གི་བླ་མ་དང་མཁན་པོ་དང་སློབ་དཔོན། འོ་ད་རྫུན་གྱིས་བླ་མ་དང་མཁན་སློབ་སོགས་ཀྱི་ཨ་ནི་འོ་ད་དེ་འདྲ་ལ་དབུ་སྐོར་གཏོང་བ་དེ་འདྲ་དང་དབུ་བསྐོར་བ་དང་། དབུ་སྐོར་བྱས་པ་དེ་ཨ་ནི་ག་རེ་ནག་པོའི་ཆོས་བཞི་ནང་ནས་ནག་པོའི་ཆོས་བཞི་དང་པོ་བྱས། འོ་ད་དེ་སྤང་དགོས་པ་རེད། འོ་ཡ་ད་ནག་པོའི་ཆོས་བཞི་ཡིན་ན་གཉིས་པ། ཆོས་བཞི་ཡིན་ན་གཉིས་པ་དེ་ག་རེ། གཞན་དགེ་བ་བྱས་པ་ལ་འགྱོད་པ་བྱས་པ་ཟེར་ན། འོ་ཡ་ད་གཞན་དགེ་བ་བྱས་དེ་ག་སོང་ལ་ཨ་ནི་ག་རེ། འོ་ད་འགྱོད་པ་བྱེད་བཅུག་པ། འོ་ད་དེ་སོང་བྱས་པ་དེ་ཡང་སྤང་དགོས་པ་རེད་ཟེར་བ། གཞན་དགེ་བ་བྱས་པ་དེ་སོང་ལ་འགྱོད་པ་བྱེད་བཅུག་པ་བྱས་ན་ཨ་འགྲིག་གི་ཡོད་མ་རེད་ཟེར་བ། འོ་དེ་སྤང་བ་དེ་འདྲ་དང་། དེ་ནས་ག་རེ་རྒྱུ་གསུམ་པ་དེ་ལ་ཐེག་ཆེན་ལ་ཞུགས་པའི་བྱང་སེམས་ལ་ཞེ་སྡང་གིས་མི་སྙན་པ་བརྗོད་པ་ཟེར། འོ་ཡ། ཐེག་ཆེན་ལ་ཞུགས་པའི་བྱང་ཆུབ་སེམས་དཔའ་དེ་སོང་ལ་ཨ་ནི་ག་རེ་ཞེ་སྡང་གི་དབང་གིས་ཨ་ནི་ག་རེ་འོ་ད་དེ་སོང་ལ་ཨ་ནི་ག་རེ་མི་སྙན་པ་དེ་འདྲ་རེད་བ། འོ་ད་སྐུར་པ་བཏབ་པ་དང་ཁ་བཏང་བ་ལ་སོགས་པ་མི་སྙན་པ་བརྗོད་པ། འོ་ད་དེ་སོང་བ་བྱེད་རྒྱུ་ཡོད་མ་རེད། དེ་ནི་ག་རེ་ལྷག་བསམ་མ་ཡིན་པའི་གཡོ་སྒྱུ་བྱས་པ་སྟེ་ཟེར། འོ་ཡ་ད་ག་ན་ལྷག་པའི་བསམ་པ་མ་ཡིན་པ་ཨ་ནི་ག་རེ་གཡོ་སྒྱུ་རེད་བ། འོ་ཡ་ད་ག་ན་གཡོ་སྒྱུ་བྱས་པ། འོ་ད་དེ་སོང་ཡང་སྤང་དགོས་ཡོད་རེད་ཟེར། ག་ན་ལྷག་བསམ་མ་ཡིན་པའི་རེད་བ། ག་ན་གཡོ་སྒྱུ། འོ་ཡ་ལྷག་བསམ་མ་ཡིན་པའི་གཡོ་སྒྱུ་བྱས་པ་དེ་སོང་ཡང་ནག་པོའི་ཆོས་ཆགས་ཡོད་རེད། དེ་ནི་དེ་ཡང་སྤང་དགོས་ཡོད་རེད་ཟེར་བ། འོ་ཡ་གཡོ་སྒྱུ་ལ་དེ་ཙམ་པ་ལ་ད་རང་ལ་ཡོན་ཏན་མེད་ན་ཡོད་མདོག་མདོག་དང་། དེ་ནས་ག་རེ་རང་གི་ཨ་ནི་རང་ལ་ཉེས་པ་ཡོད་པ་དེ་ཡང་ཕར་སྦས་ནས་གཞན་ལ་མི་སྟོན་པར་སྦས་པ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་ལྷག་བསམ་མ་ཡིན་པའི་ཐོག་ནས་ཨ་ནི་གཡོ་སྒྱུ་དེ་འདྲ་བྱས་ཟིན་ན། འོ་ད་དེ་ཡང་ནག་པོའི་ཆོས་བྱས་ན། འོ་ད་ནག་པོའི་ཆོས་བཞི། འོ་སོ་སོ། འོ་ད་ནག་པོའི་ཆོས་བཞི་ཟེར་དེ་རེད་ཟེར། འོ་ད་དེ་སོང་ནག་པོའི་ཆོས་བཞི་པོ་དེ་བྱ་བ་གཞན་དུ་ཨ་ནི་བྱང་ཆུབ་ཀྱི་སེམས་དང་མི་འབྲེལ་བའི་རྒྱུ། འོ་ད་དེ་ནག་པོའི་ཆོས་བཞི་སྤང་བ་ཟེར་ན། འོ་ད་ནག་པོའི་ཆོས་བཞི་དེ་རེད། འོ་ཡ། ད་དེ་ནི་ག་རེ་དཀར་པོའི་ཆོས་བཞི་བསྟེན་པ་ཟེར་བ། དཀར་པོའི་ཆོས་བཞི་བསྟེན་པ་ལ་སོགས་པའི་སེམས་བསྐྱེད་འཕེལ་བའི་རྒྱུ་རྣམས་ལ་ཚུལ་བཞིན་དུ་བསླབ་པར་བྱའོ་ཟེར་ན། ད་དཀར་པོའི་ཆོས་བཞི་ཟེར་ད་དེ་རེད། འོ་ཡ་ཤེས་བཞིན་དུ་རྫུན་སྨྲ་བ་སྤང་བ་ཟེར། འོ་ད་ཤེས་བཞིན་དུ་ཨ་ནི་ག་རེ་ཤེས་བཞིན་གྱི་ཐོག་ནས་ཨ་ནི་རྫུན་སྨྲ་བ་དེ་སྤང་བ། འོ་ད་རྫུན་སྨྲ་བ་སྤང་བ་དེ་ཨ་ནི་ག་རེ་འོ་དཀར་པོའི་ཆོས་དང་པོ་དེ་བྱས། དེ་ནི་སེམས་ཅན་ལ་གཡོ་སྒྱུ་མེད་པའི་བསམ་པ་དྲང་པོ་གནས་པ་ཟེར། འོ་ད་སེམས་ཅན་ལ་གཡོ་སྒྱུ་མེད་པའི་ཐོག་ནས་ཨ་ནི་བསམ་པ་དྲང་པོ་དྲང་བཞག་བྱས་ད་རེད་བ། བསམ་པ་དྲང་པོ་གནས་པ། བྱང་སེམས་རྣམས་ལ་སྟོན་པའི་འདུ་ཤེས་བསྐྱེད་ཅིང་དོན་གཉེར་གྱི་བསྔགས་པ་བརྗོད་པ། བྱང་ཆུབ་སེམས་དཔའ་ཚོ་ལ་ཨ་ནི་ག་རེ་སྟོན་པ་སངས་རྒྱས་ཀྱི་འདུ་ཤེས་བསྐྱེད་ནས་ཨ་ནི་ག་རེ་འོ་ད་ནི་ག་རེ་དོན་དང་མཐུན་པ་གི་ནི་བསྔགས་བརྗོད་བྱ་དེ་འདྲ་རེད་བ། གང་ལྟར་འོ་ཡ་བསྔགས་བརྗོད་བྱ་དེ་འདྲ་དང་། འོ་ཡ་བསྔགས་པ་བརྗོད་པ་དང་། དེ་ནི་ག་རེ་རང་གིས་སྨིན་པར་བྱ་བའི་སེམས་ཅན་རྣམས་ལ་རྫོགས་པའི་བྱང་ཆུབ་འཛིན་དུ་འཇུག་པ་སྟེ་ཟེར། འོ་ད་རང་གིས་ཨ་ནི་ག་རེ་ཀྱི་སྨིན་པར་བྱེད་ཐུབ་པ་གི་སེམས་ཅན་དེ་ཚོ་ལ་ཡང་ཨ་ནི་རྫོགས་པའི་བྱང་ཆུབ་ཡང་འཛིན་དུ་བཅུག་པ་རེད་བ། འོ་རྫོགས་པའི་བྱང་ཆུབ་འཛིན་དུ་བཅུག་པ། འོ་ད་དེ་བཞི་པོ་དེ་ལ་ཨ་ནི་ག་རེ་དཀར་པོའི་ཆོས་བཞི་བསྟེན་པ་ཟེར་ལབ་ན། འོ་ད་དེ་རེད་ཟེར་བ། ཤེས་བཞིན་གྱི་རྫུན་སྨྲ་བ་སྤང་བ་དང་གཅིག་སེམས་ཅན་ལ་གཡོ་སྒྱུ་མེད་པའི་ཐོག་ནས་བསམ་པ་དྲང་པོ་བྱ་ཡག་གཉིས་བྱས། འོ་ད་བྱང་ཆུབ་སེམས་དཔའ་ཚོ་ལ་སྟོན་པའི་འདུ་ཤེས་བྱས་ནས་ཨ་ནི་ག་རེ་དོན་དང་མཐུན་པའི་དོན་གཉེར་གྱི་བསྔགས་པ་བརྗོད་གསུམ་བྱས། ཨ་ནི་རང་གིས་སྨིན་པར་བྱ་བའི་སེམས་ཅན་དེ་ཚོ་ཡང་རྫོགས་པའི་བྱང་ཆུབ་དེ་ཡང་འཛིན་དུ་འཇུག་པ་ཟེར། འོ་ད་རང་གིས་སྨིན་པར་བྱ་བའི་སེམས་ཅན་དེ་ཚོ་ལ་ཡང་རྫོགས་པའི་བྱང་ཆུབ་དེ་ཡང་ཨ་ནི་ག་རེ་འོ་ཡང་འཛིན་དུ་འཇུག་པ། འོ་ད་དེ་བཞི་པོ་དེ་ལ་དཀར་པོའི་ཆོས་བཞི་ཟེར་ནི་རེད་བ། འོ་ད་དེ་དཀར་པོའི་ཆོས་བཞི་དང་ནག་པོའི་ཆོས་བཞི་རེད་བ། ནག་པོའི་ཆོས་བཞི་དེ་སྤང་། དཀར་པོའི་ཆོས་བཞི་དེ་བསྟེན་བྱས་ནི་རེད་བ། འོ་ད་དེ་འདྲ་བྱས་པ་ཡིན་ན་བྱ་བ་གཞན་དུ་ཨ་ནི་ག་རེ་འོ་ད་བྱ་བ་གཞན་དང་གཞན་གྱི་གནས་སྐབས་སུ་བྱང་ཆུབ་སེམས་དང་མི་འབྲལ་བ། འོ་ད་དེ་འདྲ་གི་རྒྱུ་ཆགས་ཀྱི་ཡོད་རེད། དེ་ནི་ག་རེ་ད་བྱ་བ་གཞན་དང་མི་འབྲལ་བའི་རྒྱུ་དེ་ལ་ཨ་ནི་ག་རེ་ནག་པོའི་ཆོས་བཞི་སྤང་བ་དང་དཀར་པོའི་ཆོས་བཞི་བསྟེན་པ་ཟེར་ན་འོ་ད་དེ་ཟེར་རེད། འོ་ཡ། ད་ནི་ག་རེ། སྨོན་སེམས་ཀྱི་བསླབ་བྱ། འོ་ཡ། ད་སྨོན་སེམས་ཀྱི་བསླབ་བྱ་དེ་ལ་ཚེ་འདིར་སེམས་ཅན་མི་ཉམས་པའི་རྒྱུ། རྒྱུ་བཞི་དང་བྱ་བ་གཞན་དུ་དེ་དང་མི་འབྲལ་བའི་རྒྱུ་ཟེར། ད་རྒྱུ་དེ་ལ་ནག་པོའི་ཆོས་བཞི་སྤོང་བ་དང་དཀར་པོའི་ཆོས་བཞི་བསྟེན་པ་ཟེར་འདུག་བ། ད་ནི་གི་འཇུག་སེམས་ཀྱི་བསླབ་བྱ་དེ་ལ་ད་ནམ་དེ་བདེ་ལམ་ནང་དུ་རེད་བ། འོ་ཡ། དཀར་པོའི་ཆོས་བཞི་བསྟེན་པ་ལ་སོགས་པའི་སེམས་བསྐྱེད་འཕེལ་བའི་རྒྱུ་རྣམས་ལ་ཚུལ་བཞིན་དུ་བསླབ་པར་བྱའོ། མདོར་ན། རྩ་ལྟུང་18་དང་ཉེས་བྱས་46་གི་ཉེས་པའི་ནང་ཡང་མ་གོས་པའི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་སྲོག་དང་བསྡོས་ཏེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བསྲུང་བར་བྱའོ་ཟེར་ན། འོ་ཡ། ད་ནི་ག་བྱང་ཆུབ་སེམས་དཔའི་སྡོམ་པ་ལ་ན་ད་འཇུག་སྡོམ་གྱི་བསླབ་བྱ་དེ་ལ་རྩ་ལྟུང་18། འོ་ད་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་དེ་ལ་རྩ་ལྟུང་18་དང་ཉེས་བྱས་46་ཡོད་རོ། འོ་ད་ཉེས་བྱས་46། འོ་ད་དེ་ནི་གང་གིས་ཡང་མ་གོས་པ། འོ་ད་དེ་འདྲ་གི་ལྟུང་བ་གང་ཡང་མ་གོས་པ་རོ། རྩ་ལྟུང་18་དེ་འདྲ་བ་གང་གིས་ཡང་མ་གོས་པ། ཉེས་བྱས་46་པོ་དེ་འདྲ་གང་གིས་ཡང་མ་གོས་པ། འོ་ཉེས་པའི་ནང་ཡང་མ་གོས་པ། བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ། འོ་ད་དེ་འདྲ་གི་བསྲུང་། འོ་ད་དེ་འདྲ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨ་ནི་ག་རེ། འོ་ཡ། དེ་སོ་སོ་སྲོག་དང་བསྡོས་ཏེ་རེད་བ། སྲོག་དང་བརྗེ་པོ་ལོག་དགོས་ན་ལོག་བྱས་ན་རེད་བ། སྲོག་ལ་ཐུག་པ་ཡིན་ན་ཡང་ད་བྱང་ཆུབ་སེམས་དཔའི་སྡོམ་པ་རྩ་ལྟུང་18་དང་24་འོ་ད་དེ་འདྲ་གི་མ་གོས་པ་བྱས་ན་རེད་བ། འོ་ད་དེ་ནི་ག་གང་དག་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་མཚམས་མ་མཆིས་ཀྱི་བར་དུ་ལས་ཨ་ནི་ག་རེ་འོ་ད་དེ་འདྲ་ཡི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་བསྲུང་བར་བྱའོ་བསམ་ནས་འོ་ད་དུ་སེ་དམ་བཅའ་བྱས། འོ་ད་དེ་བྱས་ནས་ཨ་ནི་ག་རེ་ཡང་དེ་གསོལ་འདེབས་བྱས། དེ་ལྟར་བྱེད་ནུས་པ་དེ་ལྟར་བསྲུང་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ནས་ཡང་གསོལ་འདེབས་བྱས། བདུད་རྩི་འབེབས་སྦྱང་བྱས། འོ་ད་དུ་སེ་དགོས་གི་ས་རེད། ད་དེ་བྱས་ནས་རེད་བ། ད་དེ་བར་དུ་ལ་ནི་ག་རེ་བ་ད། སྨོན་པ་དང་རེད་བ། ད་ག་ད་འཇུག་པའི་བསླབ་བྱ་རེད་བ། ད་སྨོན་སེམས་དང་རེད་བ། ད་འཇུག་སེམས་སྨོན་པ་དང་འཇུག་པའི་བསླབ་བྱ་དེ་ཚོ་སྲོག་དང་བསྡོས་ཏེ་ཨ་ནི་བྱང་ཆུབ་སྙིང་པོ་ལ་རེད་བ། ད་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་ལ་ཨ་ནི་ག་རེ་བ་ད་བསྲུང་བ་དུ་དམ་བཅའ་བྱས། འོ་ད་སོ་སོ་གི་སེམས་ནང་ལོགས་རེད་བ་ཞེ་དམ་དང་། ཨ་ནི་ག་དེ་ཨ་ནི་ག་རེ་འོ་ད་ཉེས་ལྟུང་དེ་འདྲ་གིས་གོས་པ་ཡིན་ན་ཡང་ཨ་ནི་ག་རེ་འོ་ད། དེ་གཞུང་ནས་གསུངས་པ་ནང་བཞིན་བྱས་ནས་རེད་བ། འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་ད་རྩ་ལྟུང་དང་ཉེས་བྱས་24་པོ་དེ་འདྲ་གིས་གོས་པ་ཡིན་ན་ཡང་ཨ་ནི་ག་རེ་འོ་ད་ཇི་མི་སྙམ་པ་མི་འགྱོད་པ། འོ་ད་ཉེས་ལྟུང་གིས་གོས་པ་ཡིན་ན་ཡང་གཞུང་ནས་འབྱུང་བ་ནང་བཞིན་ཕྱིར་བཅོས་བྱས། འོ་ད་ཕྱིར་བཅོས་བྱས་ནས་ཕར་དག་ལྟུང་བ་དེ་ཚོ་ཕར་དག་པ་བྱ་ཡག་གི་ཐབས་ལ་འབད་བྱས། འོ་འབད་པ་བྱེད་དགོས་རེད། འོ་ཡ་ད་ནི་ག་རེ། ང་ཚོས་རེད་བ། ད་ལྟ་ང་རང་ཚོས་བྱང་སྡོམ་ལེན་ཁུལ་ལབ་ན་འགའ་མེད་མོད་ཟེར། དཔེར་ན་ད་ང་ཚོས་འདྲ་ཡིན་ན་ད་ནམ་རྒྱུན་ཡོད་བྱང་ཆུབ་སེམས་དཔའི་སྡོམ་པ་མང་པོ་ད་གང་ལྟར་དབང་ཞུ་མྱོང་མཁན་དང་དེ་ནས་ག་བྱང་ཆུབ་སེམས་དཔའི་སྡོམ་པ་ལེན་མྱོང་མཁན་དེ་འདྲ་ཡིན་ཟེར་ན་ཨ་ནི་ག་རེ་སྨོན་སེམས་དང་འཇུག་སེམས་གཉིས་པོ་དེ་ཅིག་ཅར་དུ་བླངས་པ་ན་ཨ་ནི་ག་འགལ་བ་གང་ཡོད་མ་རེད་ཟེར་བ་གང་ལྟར་འོ་ད་བླངས་ཆོག་གི་ཡོད་རེད། རེད་དེ་ཡིན་ན་ཡང་སྤྱིར་བཏང་ཨ་ནི་ག་རེ་སྨོན་སེམས་ཙམ་གྱིས་ཆོ་གས་བཤད་པ་སེམས་བསྐྱེད་ཀྱི་བསླབ་བྱ་ལ་སློབ་མི་ནུས་པ་ཟེར་བ། ད་ག་ན་སྨོན་པ་སེམས་བསྐྱེད་ཙམ་གྱིས་ཨ་ནི་ག་རེ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་མ་གཏོགས་ཀྱི་གི་སྨོན་སེམས་ཀྱི་བསླབ་བྱ་ལ་སློབ་མི་ནུས་པ། འོ་ད་སྨོན་སེམས་ཀྱི་བསླབ་བྱ་དེ་ཚོ་སློབ་མི་ནུས་གི་ཡིན་ན་ནི་ཨ་ནི་ག་རེ་འོ་ད་དེ་ཚོ་གི་ཡང་ཨ་ནི་ག་རེ་འོ་ཡ་གི། སྨོན་སེམས་ཀྱི་ཨ་ནི་ག་རེ་འོ་ད། ཆོ་གའི་སྒོ་ནས་ཨ་ནི་ག་རེ་འོ་ད། དེ་ཚོ་སྡོམ་པ་དེ་བཟུང་ཆོག་གི་ཡོད་མ་རེད་ཟེར་བ། རེད་བ། ད་སྨོན་སེམས་ཀྱི་བསླབ་བྱ་ལ་སློབ། གང་ལྟར་སྨོན་སེམས་བསླབ་བྱ་ལ་སློབ་མི་ནུས་པ་དེ་འདྲ་ཡིན་ན་ཨ་ནི་སྨོན་སེམས་དམ་བཅའ་ཅན་དེ་གང་ལྟར་སྨོན་སེམས་དམ་བཅའ་ཅན་དེ་ད་གང་ལེན་ཆོག་གི་ཡོད་མ་རེད་གང་ལྟར་རེད་བ། འོ་ད་སྨོན་སེམས་ལ་རེད་བ། དེ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་གྱིས་རུང་གི་རེད་མ་གཏོགས་ཀྱི་གི་ཨ་ནི་ག་རེ་འོ་ད་སྨོན་སེམས་དམ་བཅའ་ཅན་དེ་ཨ་ནི་ག་རེ་འོ་ད། ལེན་ཆོག་གི་མ་རེད་གསུང་གི་རེད། སྨོན་སེམས་ཀྱི་བསླབ་བྱ་ལ་སློབ་མི་ནུས་མཁན་ཡིན་ན་རེད་བ། སློབ་མི་ནུས་མཁན་ཡིན་ན་སྨོན་སེམས་ཀྱི་དམ་བཅའ། འོ་ན་ག་སྨོན་སེམས་དམ་བཅའ་ཅན་དེ་ལེན་དུ་རུང་གི་མ་རེད། བྱང་ཆུབ་སེམས་དཔའི་བསླབ་པའི་གནས་མཐའ་དག་ལ་སོ་བཏབ་ནས་སློབ་འདོད་འབྱུང་ན་མ་གཏོགས་ཟེར་བ་ད་སྔོན་ལས་ཨ་ནི་ག་རེ། བྱང་ཆུབ་སེམས་དཔའི་སྡོམ་པ་མ་བླངས་པའི་སྔོན་ལས་ཨ་ནི་ག་རེ་འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་གི་བསླབ་བྱ་ག་རེ་འདུག་དེ་ཚོ་གང་ཡག་པོ་ཤེས་པ་བྱས། ཨ་ནི་ག་རེ་འོ་ད་དེ་སྲུང་ཐུབ་ས་རེད་ཐུབ་ས་མ་རེད། འོ་ད་དེ་བརྟག་དཔྱད་ཡག་པོ་བྱས་ནས་རེད་བ། འོ་ད་དེ་གི་སྲུང་ཐུབ་ས་རེད་བསམ་དེ་འདྲ་བྱུང་ཟིན་ན་ཨ་ནི་གཞི་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླང་བ་དང་འོ་ད་དུ་ཆགས་ཡོད་རེད་མ་གཏོགས་ཀྱི་ཡང་འོ་ད་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་པ་དེ་སྲུང་མི་ནུས་པ་སོང་ན་ཨ་ནི་ག་བྱང་ཆུབ་སེམས་དཔའི་སྡོམ་པ་ཨ་ནི་འབོགས་པ་དེ་ཆོག་གི་ཡོད་མ་རེད་ཟེར་བ། འོ་ད་དེ་སོང་ཡང་ཁྱད་པར་དེ་མཁྱེན་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། འོ་ད་དེ་འདྲ་ཡིན་དུས་ད་གང་ལྟར་རང་གི་ནུས་པ་དང་བསྟུན་ནས་ཨ་ནི་ག་རེ་སྨོན་སེམས་དང་འཇུག་སེམས་འོ་ན་རིམ་པ་བཞིན་དུ་འོ་ན་བླངས་བྱས། འོ་ད་དེ་བྱས་པ་ཡིན་ན་འོ་ད་དེ་སྲིད་གང་ལྟར་སྤུས་དག་པ་དང་ཨ་ནི་ག་རེ་འོ་ད་བརྟན་པ་ཡོང་གི་རེད། མ་གཏོགས་ཀྱི་སྨོན་སེམས་དང་འཇུག་སེམས་གཉིས་པོ་དེ་ཅིག་ཅར་དུ་ལེན་བྱས། ཨ་ནི་ག་བྱང་ཆུབ་སེམས་དཔའི་བསླབ་པ་དེ་ཚོ་སློབ་མི་ནུས་པ་དེ་འདྲ་ཡིན་ན་འོ་ད་དེ་ཏག་ཏག་རེད་ཡོད་མ་རེད། འོ་ད་དེ་འདྲ་གི་ཁྱད་པར་ཚོ་མཁྱེན་དགོས་རེད། འོ་ཡ། འོ་ཡ་ད་གང་ལྟར་ཡང་དེ་ན་འདི་བདེ་ལམ་ནང་ལོགས་ཨ་ནི་ག་རེ་སྨོན་འཇུག་གཉིས་པོ་དེ་ཅིག་ཅར་དུ་ལེན་པ་འོ་ད་དེ་གསུངས་ནས་འདུག་འོ་ད་དེ་ལེན་ད་དེ་ཨ་ནི་ག་རེ་ཅིག་དེ་སྔ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཁས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་བྱས། འོ་ད་དེ་བླངས་ཚར་མཁན་དེ་ན་ཡིན་ན་ག་ད་སྨོན་འཇུག་ཅིག་ཅར་དུ་བླངས་ན་འགལ་བ་གང་ཡོད་མ་བླངས་ཆོག་གི་ཡོད་རེད། མ་གཏོགས་ཀྱི་སྤྱིར་བཏང་ཨ་ནི་ག་རེ་ཅིག་སྨོན་རོ། སྤྱིར་སྨོན་སེམས་ཙམ་གྱིས་མ་གཏོགས་ཀྱི་ཨ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོ་ལ་སློབ་མི་ནུས་ག་ཡིན་ཟེར་ན་ཨ་ནི་ག་རེ་འོ་ད་ཆོ་གའི་སྒོ་ནས་ཨ་ནི་ག་རེ་སེམས་བསྐྱེད་པ་དེ་རུང་གི་རེད་ཟེར་རོ། ཆོ་གའི་སྒོ་ནས་སྨོན་སེམས་ཆོ་གའི་སྒོ་ནས་ཨ་ནི་ག་རེ་སེམས་བསྐྱེད་པ་དེ་རུང་བ་མ་གཏོགས་ཀྱི་ཨ་ནི་ག་རེ་སྨོན་སེམས་དམ་བཅའ་ཅན་དེ་ཨ་ནི་ག་རེ་བཟུང་ཆོག་གི་ཡོད་མ་རེད། བཟུང་མི་རུང་ཟེར་ན་རོ། གང་ལྟར་འོ། གང་ལྟར་སྨོན་སེམས་དམ་བཅའ་ཅན་དུ་བཟུང་བ་ལ་ཨ་ནི་ག་རེ་བྱང་ཆུབ་སེམས་དཔའི་བསླབ་པའི་གནས་དེ་ཚོ་ལ་ཨ་ནི་ག་རེ་བློ་གང་ལྟར་འོ། སྨོན་སེམས་ཀྱི་བསླབ་བྱ་དེ་ཚོ་སློབ་ནུས་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ། འོ་ད་དེ་རེད་ཟེར་བ། ན་དེ་བདེ་ལམ་ནང་ལོགས་སྨོན་འཇུག་གཉིས་པོ་ཅིག་ཅར་དུ་ལེན་པའི་ཆོ་ག་གསུངས་དེ་ཨ་དེ་རེད་བ། འོ་ད་དེ་སྤྱིར་བཏང་ཨ་ནི་ག་རེ་འོ་དེ་བྱང་ཆུབ་སེམས་དཔའི་སྡོམ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོ་ང་ལ་སློབ་ནུས་བསྡད་མཁན་གྱི་རེད་བ། དེ་སྔ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཚར་མཁན་ འོ་ད་དེ་འདྲའི་དབང་དུ་བྱས་པ་ཡིན། མ་གཏོགས་ཀྱི་ཡང་དེ་འདྲའི་ག་གེ་དེ་སྔ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་མ་མྱོང་མཁན་ལས་དང་པོ་བ་ཚོ་དེ་འདྲ་ཅིག་ཡིན་ཟེར་ན་ཨ་ནི་ག་རེ། སྨོན་སེམས་ཆོ་གའི་སྒོ་ནས་ཨ་ནི་ག་རེ་བསླབ་པ་ཙམ་མ་བཟུང་བ་ཙམ་མ་གཏོགས་ཀྱི་གེ་ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་གསུམ་ལ་ཨ་ནི་ག་རེ་འོ་ཡ་བློ་མི་ནུས་མཁན་ཡིན་ཟེར་ན་ཨ་ནི་སྨོན་སེམས་ཆོ་གའི་སྒོ་ནས་བསྐྱེད་པ་ག་འདྲ་བཟུང་བ་ཙམ་གྱིས་མ་གཏོགས་ཀྱི་གེ་སྨོན་སེམས་དམ་བཅའ་གྱིས་ཆོག་གི་མ་རེད་ཟེར་ན་འོ་ད་དེ་བྱས། ཨ་ནི་དེའི་རྗེས་སུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་ནི་སྔོན་ལ་བྱང་ཆུབ་སེམས་དཔའི་སྡོམ་པ་མ་བཟུང་སྔོན་རོལ་དུ་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་དེ་ཚོ་ང་ཤེས་པ་བྱས་བྱས་ཨ་འདི་ཚོ་སྲུང་ཐུབ་འདུག་མི་འདུག་བརྟག་དཔྱད་བྱས། དེ་སྲུང་ཐུབ་ས་རེད་བསམ་ན་རྗེས་འདི་ལེན་པ་མ་གཏོགས་ཀྱི་གེ་འོ་ད་དེ་ནི་ག་ད་སྔོན་ལ་དེ་ཟེར། འོ་ཡ། སྡོམ་པའི་བསླབ་བྱ་དེ་ཤེས་པ་བྱས་སྲུང་ནུས་མི་ནུས་ཀྱི་ཐོག་ནས་འོ་ད་དེ་ནི་ག་སྲུང་ནུས་པ་དང་ད་དེ་བླ་མ་ཡག་པོ་ཡོད་ས་རེད་བསམ་ན་གཞི་ནས་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་འོ་ད་དུ་ཆགས་ཀྱི་རེད་ཡོད་རེད། འོ་ཡ། ད་དེ་རིང་ང་ཚོས་འོ་ཡ་ད་དེ་ཡིན་ཁྱེད་ལ་རེད་བ། འོ་ད་དེ་རིང་གཙོ་བོ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དང་འོ་ད་དེ་བཞིན་སྔོན་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་འགྲོ་ཚར་བ། ད་དེའི་རྗེས་སུ་ལ་ཨ་ནི་ག་རེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ། འོ་ཡ་ད་དེ་བྱས་ནས་ད་དེ་ནས་བྱང་ཆུབ་ཀྱི་སེམས་སྦྱོང་ནས་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་འོང་དུས་ཙམ་པ་ལ་ཨ་ནི་ག་རེ། འོ་ད་དེ་ནས་སེམས་བསྐྱེད་དེ་ཨ་ནི་ཆོ་གའི་སྒོ་ནས་བཟུང་བ་རེད་བ། སེམས་བསྐྱེད་ཆོ་གའི་སྒོ་ནས་བཟུང་ཚུལ་དེ་ལ་ཨ་ནི་ག་རེ་འོ་ད། ཀྱི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་དང་ཐོབ་པ་མི་ཉམས་པར་སྲུང་ཚུལ་ཟེར་ལ་ན་རེད་བ། འོ་ད་དུ་བྱས་ནས་ད་ནི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་ཟེར་དེ་ཨ་ནི་ག་སེམས་བསྐྱེད་དེ་ཆོ་གའི་སྒོ་ནས་ཨ་ནི་ག་ཀྱི་གང་དག་ལེན་འོང་དུས་ཙམ་པ་ལ་ལེན་སྟངས་གང་འདྲ་ཡིན་མེད། ད་ནི་འདི་བདེ་ལམ་ནང་ལ་བཤད་པ་ན་སྨོན་སེམས་དང་འཇུག་སེམས་གཉིས་པོ་དེ་ཅིག་ཅར་དུ་ལེན་པའི་དབང་དུ་བྱས་ནས་ཨ་ནི་ག་རེ་སྨོན་འཇུག་གཉིས་པོ་དེ་ཅིག་ཅར་དུ་ལེན་པའི་ཆོ་ག་བྱས་ནས་འོ་ད་སྨོན་སེམས་དང་འཇུག་སེམས་གཉིས་པོ་ཅིག་ཅར་དུ་ལེན་པའི་དབང་དུ་བྱས་ནས་འདི་གསུངས་བཤད། ད་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་དེ་གསུངས་ཡིན་ན་ཨ་ནི་ག་རེ། འོ་ད་སྨོན་སེམས་དང་འཇུག་སེམས་གཉིས་པོ་དེ་རིམ་པ་བཞིན་དུ་ལེན་པ་རེད་བ། གང་དང་སྨོན་སེམས་ཆོ་གའི་སྒོ་ནས་བཟུང་ཚུལ་དེ་བཤད་བཤད། འོ་ད་ནི་ག་རེ་འཇུག་སེམས་ལེན་ཚུལ་དེ་ཨ་ནི་ག་རེ་འོ་ད་ཀྱི། འདི་ཡ་བ་འོ་ད་གཞན་ལ་མ་ཁ་འཕངས་བྱས་ན་རེད་བ། འོ། ག་རེ་ཡིན་དོ། ལམ་རིམ་ཆེན་མོ་ནང་ལ་ད་རིམ་ཅན་དུ་ལེན་པའི་དབང་དུ་བྱས་ནས་གསུངས་བཤད་རེད་བ། གང་ལྟར་འོ་ད་དུ་སོང་ནས་འོ་ད་དེ་ག་རེ་དེ་གི་ཐོག་ནས་ཨ་ནི་དེའི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་བྱས། ད་དེ་ཐོབ་ནས་མི་ཉམས་པར་སྲུང་བ་ཟེར། འོ་ད་ཐོབ་ནས་མི་ཉམས་པར་སྲུང་བ་དེ་ལ་ཨ་ནི་ག་རེ། ཚེ་འདི་རེད་བ། ད་དང་པོ་སྨོན་སེམས་ཨ་ནི་ག་རེ་ཆོ་གའི་སྒོ་ནས་བཟུང་ནས་དེ་ཨ་ནི་ག་རེ་མི་ཉམས་པར་བྱ་བ་དེ་ལ་ཚེ་འདི་སེམས་ཅན་མི་ཉམས་པའི་རྒྱུ་དང་ཨ་ནི་སྐྱེ་བ་གཞན་དུ་དེ་དང་མི་འབྲལ་བ་ཨ་ནི་བྱ་བའི་རྒྱུ་ཟེར་ལ་ན་འོ་ད་དུ་སེ་རྒྱུ་གང་ག་བསྡོམས་པ་ཡིན་ན་བ་ཀྱེ་བཞི་གསུམ་12་ལ་ཡིན་དོ། འོ་ད་12་དེ་བྱས། དེ་ནི་ག་རེ་བྱང་ཆུབ་སེམས་དཔའི་སྡོམ་པའི་ད་ག་ལ་འཇུག་སེམས་ཀྱི་ཨ་ནི་ག་རེ་འོ་ད་འཇུག་སེམས་ཐོབ་པ་མི་ཉམས་པར་སྲུང་ཚུལ་དེ་ལ་ཨ་ནི་རྩ་ལྟུང་18་དང་ཉེས་བྱས་46་འོ་ད་དུ་སོང་གི་ལྟུང་བས་མ་གོས་པ་བྱེད་དགོས་རེད་ཟེར་ལ་ན་འོ་ད་དེ་བ་དུ། ཨ་ད་དེ་རེད། ཨ་ད་དེ་བ་དུ་འགྲོ་རེད། ད་དེ་བ་དུ་ལ་གང་ལྟར། ཡིན་ནི་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་དེ་ལ་རེད་བ། རྩ་བའི་ས་བཅད། ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་ལ་ན་འོ་ད་དེ་བ་དུ་ལ་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་ཟེར་འོ་ད་དེ་ཚར་རེད། ད་དེ་ནས་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་འོ་ད་དེ་རྗེས་ལ་འགྲོ་ཤེས་རོ། འོ་ད་དུ་ཟེར་རེད། ད་དེ་རིང་ད་མཚམས་བཞག་རོ། འོ་ཡ་ད་དེ་ནི་ཅི་ཟེར་རེད་ཟེར་ཤག་འོ་ཡ་ད་ཆ།